རྗེས་དཔག་ལ་ད་རྣམ་པ་གཉིས་ཡོད་རེད་བ། གཞན་དོན་རྗེས་དཔག་དང་རང་དོན་རྗེས་དཔག་ཟེར་གཉིས། ད་རང་དོན་རྗེས་དཔག་དེ་ཕྱིན་ཚར་བ་རེད། ད་གཞན་དོན་རྗེས་དཔག་བཤད་པ། དེ་ལ་གཞན་དོན་རྗེས་དཔག་དང་སྒྲུབ་ངག་ཡང་དག་གཉིས་པོ་དེ་དོན་དག་གཅིག་པ་རེད། དེ་ལྟར་གཞན་དོན་རྗེས་དཔག་གི་མཚན་ཉིད་རྩ་བའི་ཐོག་ལ་བཤད་ཀྱི་འདུག་བ། གཞན་དོན་རྗེས་དཔག་རང་ཉིད་ཀྱིས། མཐོང་བ་གཞན་ལ་སྟོན་པའི་ངག་ཟེར་ཏེ། གཞན་དོན་རྗེས་དཔག་ཟེར་ན་མཚོན་བྱ་རེད་བ། རང་ཉིད་ཀྱིས་མཐོང་བ་གཞན་ལ་སྟོན་པའི་ངག་ཟེར་ན་མཚན་ཉིད་རེད། ད་གཞན་དོན་རྗེས་དཔག་ཟེར་ན་ག་འདྲ་ཞིག་ལ་ཟེར་གྱི་རེད་དྲིས་ཡོང་དུས་གང་ལ། ཨ་ནི་རང་ཉིད་ཀྱིས་ཟེར་ན་སྔ་རྒོལ་རེད། ད་རྩོད་པ་རྒྱག་པའི་སྐབས་ལ། ད་སྔ་རྒོལ་དང་ཕྱི་རྒོལ་མཚན་ཉིད་འོག་ལ་ཡོང་གི་འདུག་བ། མདོར་ན་རང་ཉིད་ཀྱིས་ཟེར་ན། སྔ་རྒོལ་ཁོ་རང་གིས་ཟེར་བ་དང་། སྔ་རྒོལ་ཁོ་རང་གིས་མཐོང་བ་ཟེར་ན། སྔ་རྒོལ་ཁོ་རང་གིས་ཧ་གོ་བའི་རྟགས་ཀྱི་ཚུལ་གསུམ་ཟེར་ནི་རེད། རྟགས་ཀྱི་ཁྱབ་པ་རྣམ་པ་གསུམ་པོ་དེ། ཨ་ནི་སྐབས་སུ་བབ་པའི་མི་གཞན་དག་ལ། སྟོན་སྟངས་འདྲ་པོ་དེ། ཚུལ་གསུམ་སྟོན་སྟངས་འདྲ་པོ་དེ་ངག་གསལ་པོའི་སྒོ་ནས་སྟོན་པའི་ངག་གང་ཡིན་པ་དེ་ལ་ཨ་ནི་གཞན་དོན་རྗེས་དཔག་ཟེར་གྱི་རེད་ཟེར་གྱི་རེད། མདོར་ན། གཞན་དོན་རྗེས་དཔག་རང་ཉིད་ཀྱིས། མཐོང་བ་གཞན་ལ་སྟོན་པའི་ངག་ཅེས་པའི་སྐབས་སུ། ཚུལ་གསུམ་ཚང་བའི་ད། གང་ཟག་རང་ཉིད་ཀྱིས་ཧ་གོ་བའི་རྟགས་ཀྱི་ཚུལ་གསུམ། རྟགས་ཀྱི་ཁྱབ་པ་རྣམ་པ་གསུམ་པོ་དེ། ཨ་ནི་མི་གཞན་དག་ལ་ཧ་ཅང་གསལ་པོ་སྟོན་པའི་ངག་གང་ཡིན་པ་དེ་ལ་ཨ་ནི་གཞན་དོན་རྗེས་དཔག་ཟེར་གྱི་རེད་ཟེར་བ་རེད། འདི་ལ་མཚམས་མཚམས་ལ་སྒྲུབ་ངག་ཡང་དག་ཟེར་གྱི་རེད། ད་སྒྲུབ་ངག་ཡང་དག་དང་གཞན་དོན་རྗེས་དཔག་དོན་དག་གཅིག་པ་རེད། ད་འདི་གཙོ་བོ་གཞན་དོན་རྗེས་དཔག་ཟེར་དུས་གཙོ་བོ་ཨ་ནི་རྩོད་པ་རྒྱག་པའི་སྐབས་དང་འབྲེལ་བའི་སྐད་ཆ་རེད་བ། དེ་ཡིན་དུས་གང་ལ་རྩོད་པ་རྒྱག་པའི་སྐབས་སུ་གལ་ཆེ་ཤོས་ལ་མི་གསུམ་འཛོམས་དགོས་ཀྱི་ཡོད་རེད། རྒོལ། ཕྱི་རྒོལ། དཔང་པོ་གསུམ་ཟེར་ན། ད་རྒོལ་བ་ཟེར་ན་སྔ་རྒོལ་རེད། ཕྱི་རྒོལ་བྱས་དཔང་པོ་གསུམ་ད་གལ་ཆེ་ཤོས་རེད། རྩོད་པ་རྒྱག་པའི་སྐབས་ལ་ཨ་ནི་འཁྲབ་སྟོན་འདྲ་བོ་བྱེད་མཁན་མི་གལ་ཆེ་ཤོས་མི་གཞི་གསུམ་རེད། ལྟད་མོ་ལྟ་མཁན་དེ་ཚོ་འདི་དང་ཅིག་འབྲེལ་བ་ཡོད་དགོས་པ་དང་ཡོད་མི་དགོས་པའི་ཁྱབ་པ་གང་ཡང་ཡོད་མ་རེད། ཡོད་ན་ཡང་འགྲིག་རེད། མེད་ན་ཡང་འགྲིག་རེད། དེ་གང་ལྟར་ཨ་ནི་རྩོད་པ་རྒྱག་པའི་སྐབས་ཀྱི་ད་གལ་ཆེ་ཤོས་ལ་མི་གཞི་གསུམ་འཛོམས་དགོས་པ་རེད། རྒོལ་བ་ད་རྩོད་པ་རྒྱབ་ས་འདྲ་བོ་རེད། ཕྱི་རྒོལ་རྩོད་པ་རྒྱབ་མཁན་འདྲ་བོ་རེད་བ། དཔང་པོ་ཨ་ནི་རྒོལ་ཕྱི་རྒོལ་གཉིས་པོ་དེ། རྩོད་པ་རྒྱབ་མཁན་དང་རྩོད་པ་རྒྱབ་ས་གཉིས་པོ། ཡག་སྡུག་གནས་ཚུལ་ཡག་སྡུག་ག་འདྲ་བྱུང་ན་ཡང་ད་ཁྱོད་འགྲིག་སོང་། ཁྱོད་འགྲིག་མ་སོང་ཟེར་ལབ་མཁན་དེ་དཔང་པོ་རེད། དེ་འདྲ་གསུམ་ཡོང་གི་རེད་ཟེར་བ་རེད། ད་སྔ་རྒོལ་གྱི་མཚན་ཉིད། ཕྱི་རྒོལ་གྱི་མཚན་ཉིད། དཔང་པོའི་མཚན་ཉིད་ག་རེ་རེད་ཟེར་བ་རེད། དེ་ལྟར་སྒྲུབ་དང་སུན་འབྱིན་བརྡ་སྤྲོད་པའོ་ཟེར། སྒྲུབ་ཟེར་དུས་རྩོད་པ་རྒྱག་པའི་སྐབས་སུ་སྒྲུབ་བྱེད་བརྗོད་མཁན་གྱི་གང་ཟག་དེ་ལ་སྔ་རྒོལ་ཟེར་བ་རེད། སུན་འབྱིན་ཟེར་དུས་རྩོད་པ་རྒྱག་པའི་སྐབས་སུ་སྐྱོན་བརྗོད་བྱེད་མཁན་གྱི་གང་ཟག་དེ་ལ་ཨ་ནི་ཕྱི་རྒོལ་ཟེར་བ་རེད། བརྡ་སྤྲོད་པ་ཟེར་དུས་ཁྱོད་ཐོབ་སོང་། ཁྱོད་ཤོར་སོང་ཟེར་ནས་གོ་བརྡ་སྤྲད་མཁན་གང་ཟག་དེ་ལ་དཔང་པོ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་རྒོལ་དང་ཕྱི་རྒོལ་དཔང་པོ་གསུམ། སྒྲུབ་དང་སུན་འབྱིན་བརྡ་སྤྲོད་པའོ། ད་དེ་གསུམ་ང་རང་ད་ལྟ་བྱེད་དུས་དམ་བཅའ་བསྡད་མཁན་དེ་ད་སྔ་རྒོལ་གྱི་བཟོ་འདྲ་ཅིག་རེད། ངོ་མ་དམ་བཅའ་བསྡད་མཁན་ས་ལ་བསྡད་མཁན་དེ་སྔ་རྒོལ་རང་ད་སྔ་རྒོལ་ཡིན་ན་ཡིན་གཅིག་ས་ལ་བསྡད་དགོས་ཡ་ཅིག་དང་ཕྱི་རྒོལ་ཡིན་ན་ལངས་དགོས་ཡ་ཁྱབ་པ་དེ་ཡོད་མ་རེད་བ། ཡིན་ནའི་ང་ཚོ་རྩོད་པ་རྒྱག་པའི་སྐབས་ལ་དཔེ་འདྲ་བོ་བཞག་པ་ཡིན་ན་ད་སྔ་རྒོལ་དེ་ས་ལ་བསྡད་བསྡད་མཁན་དེ། ས་ལ་བསྡད་མཁན་དེ་གིས་དེ་ད་སྒྲུབ་བྱེད། ད་ཁོ་རང་གི་དམ་བཅའ་དེ་ལ་སྒྲུབ་བྱེད་བཞག་དགོས་ཀྱི་ཡོད་རེད་བ། བྱས་ཙང་རང་གི་དམ་བཅའ་ལ་སྒྲུབ་བྱེད་ད་བརྗོད་པའི་གང་ཟག་དེ་ལ་སྔ་རྒོལ་ཟེར་གྱི་རེད། ད་སྒྲུབ་བྱེད་དེ་ལ་སྐྱོན་བརྗོད་བྱེད་མཁན་གྱི་གང་ཟག་དེ་ལ་ཕྱི་རྒོལ་ཟེར་གྱི་རེད། ད་དེ་ནི་ཕྱི་རྒོལ་གྱི་སྐྱོན་བརྗོད་བྱེད། སྔ་རྒོལ་གྱི་སྒྲུབ་བྱེད་བཞག་ཡོང་དུས་ག་ལ་མཚམས་མཚམས་ལ་ནོར་འགྲོ་གི་རེད་བ། ཕྱི་རྒོལ་གྱི་སྐྱོན་བརྗོད་བྱེད་སྟངས་ཡང་ནོར་འགྲོ་གི་རེད། སྔ་རྒོལ་གྱི་སྒྲུབ་བྱེད་བཞག་སྟངས་ཡང་ནོར་འགྲོ་གི་རེད། དེ་དུས་སྐབས་ལ་ད་ཁྱོད་ནོར་སོང་། ཁྱོད་འགྲིག་སོང་། ཁྱོད་ནོར་མ་སོང་། དེ་འདྲ་ལབ་ཡོང་དུས་ག་ལ་ནོར་མཁན་དེ་ཨ་ནི་ད་རྩོད་པ་ཕམ་པའི་གྲས་ལ་བཞག་མ་ནོར་མཁན་དེ་རྩོད་པ་ཐོབ་པའི་གྲས་ལ་བཞག་ནས་དེ་འདྲའི་གི་གོ་བརྡ་སྤྲད་མཁན་གང་ཟག་བརྡ་སྤྲད་མཁན་གང་ཟག་དེ་ལ་དཔང་པོ་ཟེར་གྱི་རེད་ཟེར་བ་རེད། ཡིན་ན་ཡང་ད་དཔང་པོ་དེ་ག་ལ་གང་འཚམ་བར་དུ་ཡོང་གི་ཡོད་ས་རེད། དེ་ནི་དཔང་པོ་བཞག་ན་ཡང་ག་ལ་གང་འཚམ་རྩོད་པ་དེ་ཡ་དེ་ནི་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་དུས་གང་ལ་དཔང་པོ་ཡང་མགོ་མ་ཚོས་པའི་དེ་འདྲས་ཡོང་གི་རེད། དཔང་པོ་དེ་མང་ཆེ་ཡུལ་གྱི་རྒྱལ་པོ་དེ་བྱེད་ཀྱི་འདུག་བ། ཏོག་ཙམ་རྒྱལ་པོ་ཡིན་དུས་གང་ལ་གཟབ་གཟབ་བྱས་ཁྱད་པར་ཡོད་ཀྱི་རེད་བ། དེ་འདྲས་རེད། ད་མདོར་ན་དཔང་པོ་གསུམ། དེ་ཚོ་རེད། ཨ་ནི་རྒོལ་བ་གཉིས་ལ་སྐྱོན་ཡོན་གྱིས། ཚར་གཅོད་པ་དང་རྗེས་འཛིན་འཇུག་རྒོལ་བ་གཉིས་ལ་ད་ལྟ་བཤད་པའི་སྔ་རྒོལ་དང་ཕྱི་རྒོལ་གཉིས་ལ་ཟེར་བ་རེད། སྐྱོན་ཡོན་གྱིས་ཟེར། སྐྱོན་ཡོན་ཟེར། སྐྱོན་ཡོན་ཟེར་ན་སྔ་རྒོལ་དང་ཕྱི་རྒོལ་སུ་ཡིན་ན་ཡང་ད་ཨ་ནི་འདི་ག་སོ་རེད། སྐད་ཆ་བཤད་སྟངས་དེ་ནོར་སོང་ན་ཟེར་བ་རེད། སྐྱོན་ཟེར་དུས་རེད་བ། སྔ་རྒོལ་དང་ཕྱི་རྒོལ་སུ་ཡིན་ནའི་རེད། གང་ལྟར་རྩོད་པའི་སྐབས་སུ་སྐྱོན་ཟེར་རྩོད་པའི་སྐབས་སུ་སྐད་ཆ་བཤད་སྟངས་ནོར་སོང་ན། ཚར་གཅོད་པ་ཟེར་དུས་ད། ཁོ་དེ་ནས་དེ་ཁོའི་གི་ཆོས་ལུགས་དེ་གཡུག་དགོས་མཁན་གྲངས་ཆགས་སོང་རེད། ཡོན་ཟེར་ཡོན་ཏན་རེད། སྔ་རྒོལ་དང་ཕྱི་རྒོལ་སུ་ཡིན་ནའི་རེད། རྩོད་པ་རྒྱབ་པའི་སྐབས་སུ་སྐད་ཆ་བཤད་སྟངས་དེ་ཡག་པོ་བྱུང་སོང་བ་ཡིན་ན་ནི། རྗེས་འཛིན་འཇུག་ཟེར་ད་ཁོའི་ཆོས་ལུགས་འདྲ་བོ་དེ་དེ་ནི་བདག་པོ་རྒྱབ་དགོས་ཡ། དེ་ནི་དེ་རེད་ཟེར་བ་རེད། ད་སྤྱིར་བཏང་ནས་རྩོད་པ་མང་ཆེ། རྩོད་པ་མང་ཆེ་དེ་རྒྱག་དགོས་རེད་བ། ད་ནང་པ་དང་ཕྱི་པ་གཉིས་བར་རྩོད་པ་ཐུག་དགོས་རེད་བ། ནང་པ་དང་ཕྱི་པ་གཉིས་བར་རྩོད་པ་ཐུག་འགྲོ་དུས་གང་ལ། ཨ་ནི། ནང་པ་དང་རྩོད་པ་རྒྱབ་པའི་སྐབས་སུ་ནང་པ་དང་ཕྱི་པ་གཉིས་པོ་རྩོད་པ་རྒྱབ་པའི་སྐབས་སུ། ཨ་ནི་ནང་པ་དང་ཕྱི་པ་སུ་ཡིན་ན་ཡང་། སྐད་ཆ་བཤད་སྟངས་ཡག་སོང་ན་ནི། དེ་ནི་ཁོའི་ཆོས་ལུགས་དེ་ད་རྗེས་འཛིན་འཇུག་ཟེར་ཁོའི་ཆོས་ལུགས་དེ་ལ་བདག་པོ་རྒྱབ་དགོས་ཀྱི་ཡོད་རེད། ཁོའི་ཆོས་ལུགས་དེ་ལ་ཞུགས་ཨ་ནི་བདག་པོ་རྒྱབ་དགོས་ཀྱི་ཡོད་རེད། ཨ་ནི་ནང་པ་དང་ཕྱི་པ་སུ་ནས་རྩོད་པ་རྒྱབ་པའི་སྐབས་སུ་སྐད་ཆ་བཤད་སྟངས་ཡག་པོ་མ་བྱུང་བ་ཡིན་ན་ནི་ཁོའི་ཆོས་ལུགས་དེ་ཚར་གཅོད་ཟེར་ཁོའི་ཆོས་ལུགས་དེ་གཡུག་དགོས་ཀྱི་ཡོད་རེད། དེ་ནི་དེ་ལྟར་རྩོད་ན་རྒྱལ་ཕམ་ཡོད་ཟེར་ད་དེ་འདྲ་བྱས་ནས། རྩོད་པ་རྒྱབ་པའི་སྐབས་སུ་སྐད་ཆ་བཤད་སྟངས་ནོར་འགྲོ་མཁན་དེ་དེ་ནི་ད་ཚར་གཅོད་ཀྱི་གནས་ལ་བཞག་སྐད་ཆ་བཤད་སྟངས་ཡག་པོ་ཡོད་མཁན་དེ་དེ་ནི་རྗེས་འཛིན་གྱི་གནས་ལ་བཞག་སོང་བ་ཡིན་ན། དེ་ནི་གཞི་ནས་རྒྱལ་ཕམ་རྩོད་པ་རྒྱལ་བ་དང་ཕམ་པའི་རྣམ་གཞག་དེ་ཡོད་རེད་ཟེར་གྱི་རེད། དཔེར་ན་འདི་འདྲས་བྱས་ནས་ད་སྔ་རྒོལ་གྱི་སྒྲུབ་བྱེད་མཚན་ལྡན་བཞག་ཡོང་དུས་སྐབས་ལ། ཨ་ནི་ཕྱི་རྒོལ་གྱིས་སྐྱོན་བརྗོད་བྱེད་མ་ཐུབ་པའམ། ཡང་ན་སྐྱོན་བརྗོད་རྫུན་མ་དེ་འདྲ་བྱས་པ་ཡིན་ན། དེ་དུས་ད་ཕྱི་རྒོལ་ཕམ་འགྲོ་གི་ཡོད་རེད། སྔ་རྒོལ་གྱིས་ཕྱི་རྒོལ་ཕམ་བཅུག་པ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྔ་རྒོལ་གྱིས་ཕྱི་རྒོལ་གྱི་ཨ་ནི་ནུས་པ་འདྲ་བོ་དེ་ཞེ་པོ་ཅིག་མར་བཅག་སོང་རེད། དེ་དུས་ཕམ་སོང་རེད་ཟེར་བ་རེད། ཡང་སྔ་རྒོལ་གྱིས་ད་སྒྲུབ་བྱེད་ཁེར་རྐྱང་དེ་འདྲ་བཞག་པ་ལ། དེ་ཕྱི་རྒོལ་གྱིས་སྐྱོན་བརྗོད་མཚན་ལྡན་བྱས་ཡོང་དུས་སྐབས་ལ་ཕྱི་རྒོལ་གྱིས་སྔ་རྒོལ་ཕམ་སོང་རེད། དེ་དུས་ཕྱི་རྒོལ་ཐོབ་སྔ་རྒོལ་ཕམ་སོང་རེད་བ། ག་རེ་ཟེར་ན་སྔ་རྒོལ་གྱི་ད་ནུས་པ་འདྲ་བོ་དེ་ཞེ་པོ་ཅིག་མར་ཕྱི་རྒོལ་གྱི་སྐྱོན་བརྗོད་དེ་གིས་མར་བཅག་ཡོང་པ་རེད། དེ་འདྲའི་གི་རྒྱལ་ཕམ་རྣམ་གཞག་ཡོད་རེད་ཟེར་གི་རེད། ད་ནམ་རྒྱུན་ང་རང་ཚོ་ཡི་རྩོད་པ་རྒྱག་པའི་སྐབས་ལ་དམ་བཅའ་འདེད་མཁན་ཁོ་གིས་ཁོ་རང་གི་དམ་བཅའ་ཁོ་རང་གི་ཁས་ལེན་དེ་ལ་སྒྲུབ་བྱེད་རྫུན་མ་དེ་འདྲ་བཞག་གི་ཡོད་པ་ཡིན་ན་ཁོ་ཕམ་འགྲོ་གི་ཡོད་རེད། ཁོ་ཕམ། ད་རྫུན་མ་བཞག་པ་ལ་ཐལ་འགྱུར་བཏང་མཁན་གྱི་ལངས་བསྡད་མཁན་གྱི་རྟགས་གསལ་དངོས་གནས་བཏང་ཐུབ་པ་ཡིན་ན་དེ་ཁོ་ཕམ་འགྲོ་གི་ཡོད་རེད། ད་ཁོ་བྱས་ཙང་དེ་འདྲས་བྱེད་དུས་དེ་ལྟར་རྩོད་ན་རྒྱལ་ཕམ་ཡོད་ཟེར་དུས་གང་ལ། དམ་བཅའ་འདེད་མཁན་དེ་གིས། ད་དཔེ་བྱས་ན་དམ་བཅའ་འདེད་མཁན་དེ་གིས་རང་གི་དམ་བཅའ་དེ་ལ་སྒྲུབ་བྱེད་མཚན་ལྡན་བཞག་ཡོང་དུས་སྐབས་ལ། ཨ་ནི་ལངས་བསྡད་མཁན་རྩོད་པ་རྒྱག་མཁན་ཕྱི་རྒོལ་དེ་གིས་སྐྱོན་བརྗོད་རྫུན་མ་དེ་འདྲ་བྱས་ཡོང་པ་ཡིན་ན། སྐྱོན་བརྗོད་བྱེད་མ་ཐུབ་པའམ། ཡང་ན་སྐྱོན་བརྗོད་རྫུན་མ་བྱས་པ་ཡིན་ན་ད་དེ་དུས་སྔ་རྒོལ་དེ་ཐོབ་ཕྱི་རྒོལ་དེ་ཕམ་སོང་བ་རེད། ག་རེ་ཟེར་ན་སྔ་རྒོལ་གྱིས་ཕྱི་རྒོལ་གྱི་སྤོབས་པ་འདྲ་བོ་དེ་མར་བཅོམ་སོང་བ་རེད། ད་ཡང་སྔ་རྒོལ་གྱིས་ད་དེ་ནས་དམ་བཅའ་ལ་སྒྲུབ་བྱེད་ཁེར་རྐྱང་དེ་ནས་བཞག་དུས་ཕྱི་རྒོལ་གྱིས་སྐྱོན་བརྗོད་མཚན་ལྡན་སྐོར་བྱས་སོང་ན་དེ་དུས་ཕྱི་རྒོལ་ཐོབ་སྔ་རྒོལ་ཕམ་འགྲོ་གི་ཡོད་རེད། ག་རེ་ཟེར་ན་ཕྱི་རྒོལ་གྱིས་སྔ་རྒོལ་གྱི་སྤོབས་པ་བཅོམ་སོང་རེད། འོ་དེ་འདྲས་བྱས་པ་ཡིན་ན་ནི་རྒྱལ་ཕམ་གྱི་རྣམ་གཞག་ཡོད་རེད་ཟེར་བ་རེད། དེ་ནི་དེ་ལྟ་མིན་ན་གཉིས་ཀ་མིན་ཟེར་ད། དེ་ལྟ་མིན་ན་དེ་གོང་དུ་བཤད་པ་ནང་བཞིན་གྱི་བྱེད་མ་ཐུབ་པ། དཔེར་ན། དེ་ནི་སྔ་རྒོལ་གྱིས་ད་སྒྲུབ་བྱེད་ཁེར་རྐྱང་ཅིག་བཞག་ཡོང་དུས་སྐབས་ལ། ཕྱི་རྒོལ་གྱིས་ནི་སྐྱོན་བརྗོད་བྱེད་མ་ཐུབ་པ་ཡིན་ན། ད་དེ་དུས་སྔ་རྒོལ་དང་ཕྱི་རྒོལ་གཉིས་ཀ་ལ་རྒྱལ་ཕམ་གྱི་རྣམ་གཞག་ཅིག་ཡོད་མ་རེད་ཟེར་བ་རེད། ཡང་ན། ཕྱི་རྒོལ་གྱིས་སྐྱོན་བརྗོད་ཁེར་རྐྱང་བྱས་ཡོང་དུས་སྐབས་ལ། སྔ་རྒོལ་གྱིས་སྐྱོན་སྤོང་བྱེད་མ་ཐུབ་ན། ཡང་དེ་དུས་སྒང་ལ་སྔ་རྒོལ་ཕྱི་རྒོལ་གཉིས་ཀ་ལ་རྒྱལ་ཕམ་གྱི་རྣམ་གཞག་དེ་ཡོད་མ་རེད་ཟེར་བ་རེད། དེ་འདྲ་བྱས་ནས་ད་རྩོད་པ་རྒྱབ་སྟངས་དེ་འདི་འདྲ་རེད་ཟེར་བ་རེད་མ་གཏོགས་ཏེ། རྫུན་དང་གཡོ་སྒྱུས་ཚར་གཅོད་ཀྱང་དེ་ལ་རྒྱལ་ཕམ་མི་བྱེད་དོ་ཟེར། རྫུན་དང་གཡོ་སྒྱུའི་སྒོ་ནས་རྫུན་བཤད། ད་ཁྱོད་རྫུན་བཤད། གཡོ་སྒྱུ་བྱས། གཡོ་སྒྱུ་བྱས་པའི་སྒོ་ནས་སྔོན་མ་གཡོ་སྒྱུ་ཞེ་པོ་འགྲོ་གི་ཡོད་ས་རེད། མུ་སྟེགས་པ་དེ་ཚོ་གཡོ་སྒྱུ་དཔེ་བྱེད་ཀྱི་ཡོད་ས་རེད། མཚམས་མཚམས་ལ་མགྱོགས་པོ་ཞེ་པོ་ལབ་ཡོང་གི་ཡོད་ས་རེད། དཔེ་ཁོ་ལན་ད་ཁོ་རང་མགྱོགས་པོ་ལབ་ཡོང་ཚེ་དེ་ནི་འཇུས་མ་ཐུབ་ཚེ་ད་ཁྱོད་ཕམ་པ་རེད་ལབ་ཀྱི་ཡོད་ས་རེད། མཚམས་མཚམས་ལ་ཁོ་རང་སྡེབ་གཅིག་ལ་ལེམ་ད་ཁོ་རང་སྐྱོག་ཡོང་ནས་ཁོ་རང་ཤོག་ལྡེབ་དེ་གི་100 200་སྡེབ་གཅིག་ལ་སྐྱོག་ཡོང་དུས་གང་ན་དེ་ནི་བདག་པོ་རྒྱག་མ་ཐུབ་ཚེ་ད་ཁྱོད་ཤོར་རེད་ལབ་ཀྱི་ཡོད་ས་རེད། མཚམས་མཚམས་ལ་དེ་ནི་གསལ་པོ་ཞུ་ན་མ་ལབ་པ་བྱས་མགོ་དེ་གསལ་པོ་ལ་མཇུག་དེ་གསལ་པོ་མ་ལབ་མ་གོ་ཚེ་ཁྱོད་ཕམ་སོང་རེད་ཟེར་གྱི་འདུག་ཁོ་དེ་འདྲའི་གི་དེ་ནི་མཚམས་མཚམས་ལ་མ་ལབ་ན་ལབ་ཡིན་ཟེར་རྫུན་བཤད་ཀྱི་ཡོད་ས་རེད། ད་རྫུན་དང་གཡོ་སྒྱུ་ཟེར་རྫུན་དང་གཡོ་སྒྱུའི་སྒོ་ནས་རྩོད་པ་བརྒྱབ་ནས་ཨ་ནི་ཚར་གཅོད་ཀྱང་ཟེར་ན་དེ་ནི་རྩོད་པ་བརྒྱབ་ས་དེ་ད་རྩོད་པ་བརྒྱབ་ས་དེ་ཆོས་ལུགས་ད་ཨུ་ཚུགས་བརྒྱབ་ནས་དགེ་བ་ལོག་བཅུག་པ་ཡིན་ན་ཡང་ཟེར་བ་རེད། དེ་ལ་རྒྱལ་ཕམ་ལས་མི་བྱེད་དོ། དེ་འདྲའི་བྱེད་པ་ལ་རྒྱལ་བ་དང་ཕམ་པའི་རྣམ་གཞག་ངོ་མ་དེ་ཡོད་མ་རེད་ཟེར་བ་རེད། དཔེར་ན་གཡོ་སྒྱུ་བྱས་ནས་ད་གཡོ་སྒྱུ་བྱས་ད་ནང་པ་དང་ཕྱི་པ་གཉིས་པོ་དེ་རྩོད་པ་བརྒྱབ། ཨ་ནི་མུ་སྟེགས་པའི་གཡོ་སྒྱུ་གི་ཐབས་ཡོད་འདུག་ག་ན། ནང་པ་ལ་ལབ་པའི་བྱེ་བྲག་མ་བསྡུས་དུས་ཨོ་ད་ཁྱོད་ཕམ་སོང་བ་རེད། ཁྱོད་རང་གི་ཆོས་ལུགས་དེ་བརྗེ་བ་ལོག་ཕྱི་པའི་ཆོས་ལུགས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་ཁོ་ཨུ་ཚུགས་བརྒྱབ་ནས་ཕྱི་པའི་ཆོས་ལུགས་བྱེད་དགོས་ཐུག་གི་རེད་དེ། ངོ་མ་ཨ་ནི་རྒྱལ་ཕམ་མི་བྱེད་ཟེར། ངོ་མ་དོན་དག་ངོ་མ་ན་ཕྱི་པ་རྒྱལ་བ་དང་ནང་པ་ཕམ་པའི་ངོ་མ་དེ་མ་རེད་ཟེར། འདི་གཡོ་སྒྱུ་དེ་འདྲ་བྱས་སོང་བ་རེད་ཟེར་གི་རེད། སྤྱིར་བཏང་ནི་ད་གཡོ་སྒྱུ་དང་ཁ་ཚ་ཚར་གཅོད་དང་རྗེས་འཛིན་ཟེར་ཏེ། འཇིག་རྟེན་པའི་གི་ཚར་གཅོད་རྗེས་འཛིན་ཡོད་རེད། ང་རང་ཚོ་དཔེ་ཆའི་ནང་ལ་ཡང་རྩོད་པ་རྒྱག་པའི་སྐབས་ལ་ཚར་གཅོད་རྗེས་འཛིན་གཉིས་ཡོད་རེད་ཟེར་གི་རེད། དེ་གཉིས་བཤད་པ་རེད། ཐོག་དང་འཇིག་རྟེན་འཇིག་རྟེན་པ། ཚར་གཅོད་པ་དང་རྗེས་འཛིན་འདོད། ད་ཐོག་དང་ཟེར་དུས་གང་ལ་ཚར་གཅོད་ལ་བྱ་དགོས་རེད། ཡིན་པས་ཐོག་དང་འཇིག་རྟེན་པ་ཚར་གཅོད། ཐོག་ཡིན་པས་འཇིག་རྟེན་པ་རྗེས་འཛིན་ཟེར་སྦྱར་དགོས་འདུག་བ། འཇིག་རྟེན་ད་འཇིག་རྟེན་པ་ཚར་གཅོད་གཉིས་ལ་བྱས་ནས། འཇིག་རྟེན་པ་ཟེར་དུས་ད་འཇིག་རྟེན་པ་དེ་ཚོ་གི་ནམ་རྒྱུན་ཚར་གཅོད་ཚར་གཅོད་ཟེར་ན། ད་དེ་ནི་རྒྱལ་པོའི་གི་མི་སྡུག་ཅག་དེ་གི་ད་ནོར་འཕྲོག་གདོང་པ་ལ་ཐལ་བ་བྱུག་སྐྲ་གནམ་ལ་བསླངས། ཨ་ནི་རྒྱབ་ལོགས་ལ་ཤིང་ཁྱེར། ད་ནང་བཞིན་སྲོག་འཕྲོག་པ་ལ་སོགས་པའི་སྲོག་འཕྲོག་པ་ལ་སོགས་པའི་ལས་ཀ་དེ་འདྲ་བྱས་པ་ཡིན་ན། ད་མི་སྡུག་ཅག་དེ་ཚར་བཅད་པ་རེད། ནམ་རྒྱུན་བཤད་ཀྱི་ཡོད་རེད་ཟེར་གི་རེད། ཡིན་པས་འཇིག་རྟེན་པ་ཟེར་དུས། འཇིག་རྟེན་པ་ནི་རྗེས་འཛིན་འདོད་ཟེར་ན། འཇིག་རྟེན་པའི་གི་རྗེས་འཛིན་ཟེར་ན། ཨ་ནི་མི་མང་པོའི་དཀྱིལ་ལ་ཁོ་འཛོམས། མི་མང་པོ་འཛོམས་བཅུག་དེའི་དཀྱིལ་ལ་ཁོ་ཡི་གོ་གནས་ཡར་སྤར། ཁོ་ལ་བསྟོད་ར་བཏང་དེ་འདྲ་བྱས་པ་ལ་འཇིག་རྟེན་པ་དེ་ཚོ་གི་རྗེས་འཛིན། ཚར་གཅོད་རྗེས་འཛིན་ཞིག་ལབ་དགོས་རེད། ཨ་ནི་འཇིག་རྟེན་པ་དེ་ཚོ་ཚར་གཅོད་རྗེས་འཛིན་འདི་འདྲ་རེད་ཟེར་གི་རེད། ད་འཇིག་རྟེན་པའི་ཚར་གཅོད་རྗེས་འཛིན་བྱེད་སྟངས་འདྲ་བོ་དེ། ཨ་ནི་མི་མང་པོའི་དཀྱིལ་ལ་མི་སྡུག་པ་དེ་ཚུར་སྐད་བཏང་། ཨ་ནི་ཁོའི་ནོར་ཐམས་ཅད་ཚུར་འཕྲོག་ཨ་ནི་གདོང་པ་ལ་ཐལ་བ་བྱུག་ཨ་ནི་སྡུག་ན་ཁོ་སྲོག་འཕྲོག་པ་ལ་སོགས་པའི་ལས་ཀ་བྱས་པ་ཡིན་ན། དེ་ནི་གཞི་ནས་ད་ཁོ་དགྲ་དེ་ཚར་བཅད་པ་རེད་ལབ་དགོས་རེད་བ། མི་སྡུག་ཅག་ཁོ་ཚར་བཅད་པ་རེད་ལབ་དགོས་རེད་ཟེར་བ་རེད། འཇིག་རྟེན་པ་དེ་ཚོ་ཁོ་རང་ཚོ་སྐད་ཆ་བཤད་དུས་མི་སྡུག་ཅག་དེ་ཚར་བཅད་སོང་བ་རེད། ཚར་བཅད་ཚར་བ་རེད་ཟེར་དུས་ག་འདྲ་ཅིག་ཚར་བཅད་པ་རེད་ཟེར་བ། ད་ཁོ་དེ་ཚོ་ཅ་ལག་ཡོངས་རྫོགས་འཕྲོག་གདོང་པ་ལ་ཐལ་བ་བྱུག་ལུང་པ་ནས་མར་ཕུད་བཞག་པ་རེད་ཟེར་སོང་རེད། ཡང་ན་ཁོ་མི་སྡུག་ཐག་ཆོད་པ་ཡིན་ན་ཅ་ལག་ཡོངས་རྫོགས་འཕྲོག་ཨ་ནི་མཐའ་མ་དེ་ཁོའི་སྲོག་སྐེ་ཡང་གཏུབ་བཞག་པ་རེད། དེ་དེ་འདྲ་ཅིག་ཚར་བཅད་པ་རེད་ཟེར་འཇིག་རྟེན་པ་འདི་ལབ་ཀྱི་ཡོད་རེད་ཟེར་བ་རེད། ད་ཁོ་དངོས་གནས་དྲང་གནས་ཀྱི་རྗེས་འཛིན། རྗེས་སུ་འཛིན་འོས་པའི་ཡུལ་ལ་ཆགས་སོང་རེད། ཚང་མ་གི་རྗེས་སུ་འཛིན་འོས་པའི་ཡུལ་ལ་ཆགས་སོང་རེད་ཟེར་དུས་ག་འདྲ་ཆགས་སོང་རེད་ཟེར་དུས། འོ་ད་ཁོ་མི་མང་པོའི་དཀྱིལ་ལ་འཛོམས། མི་མང་པོ་འཛོམས་དེའི་དཀྱིལ་ལ་གོ་གནས་སྤར་བསྟོད་ར་བཏང་དེ་འདྲ་བྱས་སོང་རེད་ཟེར་དུས། དེ་འདྲ་གི་ཚར་གཅོད་དང་རྗེས་འཛིན་གྱི་འཇིག་རྟེན་པ་དེ་ཚོར་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་རྩོད་པ་རྒྱག་པའི་སྐབས་ལ་ཚར་གཅོད་རྗེས་འཛིན་ཟེར་གྱི་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་དུས། སྒྲུབ་སྡེ་བླང་དོར་བྱེད་པ་ལ་དམ་པའི་ཚར་གཅོད། དམ་པའི་ཚར་གཅོད་རྗེས་འཛིན་དགོས་ཟེར། སྒྲུབ་སྡེ་བླང་དོར་བྱེད་པ་ལ་ཟེར། རྩོད་པ་རྒྱག་པའི་སྐབས་སུ། ཨ་ནི། རྩོད་པ་རྒྱག་པའི་སྐབས་སུ། ད། རྩོད་པ་རྒྱག་པའི་སྐབས་སུ་རྩོད་པ་ཕམ་སོང་ན། རྩོད་པ་ཕམ་མཁན་གྱི་ཆོས་ལུགས་ནོར་བ་དེ་གཡུག་གཡུག་པ་མ་ཟད་ད་ངས་གཡུག་གི་ཡིན་ད་ཟེར་གཞན་དག་ལ་ཁྱབ་བསྒྲགས་བྱས་པའི་སྒོ་ནས། ཨ་ནི། ག་ཚོད་རང་གི་ཆོས་ལུགས་ནོར་བ་དེ་གཡུག་པ་ཡིན་ན། ད་དེ་ལ་དེ་ནི་སྐྱེ་བོ་ཡ་རབས་རྣམས་ཀྱིས་ཚར་གཅོད་ཟེར་གྱི་རེད་ཟེར་བ་རེད། ཨ་ནི་རྩོད་པ་རྒྱག་པའི་སྐབས་སུ་དེ་ནི་ཆོས་ལུགས་མ་ནོར་བ་དེ་ལ་ཡ། ཆོས་ལུགས་མ་ནོར་བ་དེ་བདག་པོ་བརྒྱབ། ད་ངས་དེའི་ཆོས་ལུགས་མ་ནོར་བ་དེ་ལ་འཛིན་གྱི་ཡིན་ད་ཟེར་ནས་དེ་འདྲའི་གི་ད་ཁྱབ་བསྒྲགས་བྱས་པ་ཡིན་ན། ཨ་ནི་དམ་པའི་རྗེས་འཛིན་ཟེར་ནས་སྐྱེ་བོ་ཡ་རབས་རྣམས་ཀྱིས་རྗེས་འཛིན་ཟེར་གྱི་རེད་ཟེར་གྱི་རེད། མདོར་ན་འདི་ང་ཚོ་འདི་སྐབས་ལ་ཚར་གཅོད་རྗེས་འཛིན་ཟེར་ཡོང་གི་འདུག་བ། ཚར་བཅད་པ་ཟེར་ན། ཨ་ནི་ད་གྲུབ་མཐའ་ནོར་བ་དེ། ཆོས་ལུགས་ནོར་བ་དེ་གཡུག་དེ་ནི་གཡུག་གི་ཡིན་ཟེར་ནས་གཞན་ཚང་མའི་དཀྱིལ་ལ་ཁྱབ་བསྒྲགས་བྱས་པ་ལ་དེ་ནི་ཚར་གཅོད་ཟེར་གྱི་རེད། རྗེས་འཛིན་ཟེར་ན། ཨ་ནི་ཆོས་ལུགས་མ་ནོར་བ་དེ་ལ། ཆོས་ལུགས་མ་ནོར་བ་དེ་བདག་པོ་བརྒྱབ། ད་ཆོས་ལུགས་མ་ནོར་བ་དེ་ལ་ངས་འཛིན་གྱི་ཡིན་ད་ཟེར་ནས་ཁྱབ་བསྒྲགས་བྱས་པ་དེ་ལྟ་བུ་ལ་རྗེས་འཛིན་ཟེར་གྱི་རེད་ཟེར་གྱི་རེད། སྔོན་མ་སྔོན་མ་རྩོད་པ་རྒྱབ་དུས་ག་ལ། དེ་ནི་གྲུབ་མཐའ་འཛིན་པའི་རྩོད་པ་ཡིན་དུས་ག་ལ། རྩོད་པ་རྒྱབ་དུས་ག་ལ་ཤོར་ན་དེའི་ཆོས་ལུགས་ནང་འཛིན་རྒྱུ་རང་ཡིན་ས་རེད། ཆོས་རྗེ་ས་པཎ་ཡང་ཚོགས་ཀྱི་དགའ་བོ་དང་རྩོད་པ་ཐུག་འགྲོ་དུས། ཉི་མ་13་དུ་ཐུག་པ་རེད། ཉི་མ་ཕལ་ཆེར་11་12་དེ་བ་ལ་ཆོས་རྗེ་ཕམ་འགྲོ་ཕམ་འགྲོ་བྱེད་དགོས་རེད། ད་ཆོས་རྗེ་ཕམ་འགྲོ་བྱེད་ཡོང་དུས་ག་ལ། དེ་ནི་ཡུལ་པ་རིགས་ཀྱི་སེང་གེ་ལ་སོགས་པ་དེ་ཚོ་ད་ཆོས་རྗེ་གྲལ་དེ་ག་བྱས་ན་མུ་སྟེགས་པ་ཆགས་ཀྱི་རེད་བསམ་བྲོས་འགྲོ་སྐད་ཆ་ཡོད་རེད་བ། དེ་འདྲ་རེད། བྱས་ཙང་དེ་སྔོན་མ་ཡང་དེ་འདྲ་བྱེད་ཀྱི་འདུག་བ། ད་ང་ཚོས་ད་ག་ཅིག་ཚར་གཅོད་རྗེས་འཛིན་ཟེར་དུས་ད་སྐབས་ཐོག་ངོས་འདྲ་པོ་དེ་ཚར་ད་ཡོང་སྟངས་འདྲ་པོ་དེ་འདྲ་རེད་བ། དཔེར་ན། ད་དམ་བཅའ་བསྡད་མཁན་དེ་སྔ་རྒོལ་འདྲ་པོ་བྱས། རྩོད་པ་རྒྱག་མཁན་དེ་ལངས་བསྡད་མཁན་དེ་ཕྱི་རྒོལ་འདྲ་པོ་བྱས། ད་དམ་བཅའ་བསྡད་མཁན་མ་སལ་བསྡད་མཁན་ཁོ་གིས་ཁོ་རང་གི་དམ་བཅའ་ལ་སྒྲུབ་བྱེད་ཚད་ལྡན་བཞག་ཡོང་པ་ཡིན། ཚད་ལྡན་བཞག་པའི་སྐབས་སུ་ལངས་བསྡད་མཁན་ཁོ་ཕྱི་རྒོལ་ཡིན་དུས་སྐབས་ལ་ཁོས་ཀྱི་སྐྱོན་བརྗོད་རྫུན་མ་ཅིག་བྱས་པ་ཡིན་ན། ད་དེ་དུས་ཨ་ནི་ཕྱི་རྒོལ་ཚར་གཅོད་ལངས་བསྡད་མཁན་དེ་ཚར་གཅོད་ཀྱི་གནས་རེད། ཚར་གཅོད་ཀྱི་གནས་ཡིན་དུས་ཚར་གཅོད་ཀྱི་གནས་རེད། ག་རེ་རེད་ཟེར་དུས་ག་ན། ད་ཚར་གཅོད་ཀྱི་གནས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ག་ན། ཁོས་ཀྱི་སྐྱོན་བརྗོད་རྫུན་མ་དེ་ད་སྐད་ཆ་བཤད་སྟངས་ཡག་པོ་མ་བྱུང་བ་ཡིན་ཙང་། དེ་ནི་ཁོ་གི་ཆོས་ལུགས་དེ་ད་གཡུག་དགོས་པའི་གྲལ་ལ་སླེབས་སོང་བ་རེད། ཁོས་ཀྱི་ཆོས་ལུགས་དང་། ཚར་གཅོད་ཁོ་ཕམ་སོང་བ་རེད། ཕམ་སོང་བ་ཡིན་དུས་དེ་ནི་ཁོའི་ཆོས་ལུགས་དེ་གཡུག་དགོས་པའི་གྲས་ལ་སླེབས་སོང་རེད། ཡང་ད་ལྟ་དེ་ཨ་ནི་དམ་བཅའ་བཞག་མཁན་ཁོ་གི་སྒྲུབ་བྱེད་ཐེབས་ཆག་བཞག་དུས་ག་ལ་རྩོད་པ་རྒྱབ་མཁན་ཁོ་གི་སྐྱོན་བརྗོད་ཨ་ནི་ཚད་ལྡན་བྱས་ཡོད་པ་ཡིན་ན་ད་རྩོད་པ་རྒྱབ་མཁན་ཐོབ་སོང་བ་རེད། བྱས་ཙང་དམ་བཅའ་བསྡད་མཁན་གྱི་ཆོས་ལུགས་ནོར་བ་དེ་གཡུག་དགོས་ཀྱི་ཡོད་རེད། དེ་དུས་དམ་བཅའ་བསྡད་མཁན་དེ་ཚར་གཅོད་ཀྱི་གནས། ལངས་བསྡད་མཁན་རྩོད་པ་རྒྱག་མཁན་དེ་ཨ་ནི་རྗེས་འཛིན་གྱི་གནས་ཆགས་སོང་བ་རེད་ཟེར་གྱི་རེད། འདི་རེད། ད་ཚར་གཅོད་རྗེས་འཛིན་ཟེར་ཏེ། ཚར་གཅོད་གཉིས་ལས་ཕྱེ་བའི་གཞི་ཟེར། ད་ཚར་གཅོད་ལ་སྔ་རྒོལ་དང་ཕྱིར་རྒོལ། སྔ་རྒོལ་ལ་ཚར་གཅོད་ཀྱི་གནས་གཉིས། ཕྱིར་རྒོལ་ལ་ཚར་གཅོད་ཀྱི་གནས་གཉིས་བྱས་དུས་གཉིས་ལས་ཕྱེ་བའི་གཞི་ཆགས་ཀྱི་རེད་ཟེར་གྱི་རེད། དང་པོ་དཔེར་ན་སྔ་རྒོལ་ལ་ཚར་གཅོད་གཉིས་ཡོང་གི་རེད་བ། ཚར་གཅོད་གཉིས་ལ་ཟེར། རྒོལ་སྔ་རྒོལ་གཉིས་ལ་ཚར་གཅོད་རེད། སྔ་རྒོལ་ཚར་གཅོད་ཀྱི་གནས་དང་ཕྱིར་རྒོལ་གྱི་ཚར་གཅོད་ཀྱི་གནས་གཉིས་ཡོད་རེད། གཉིས་ལ་རེ་རེ་ལ་གཉིས་གཉིས་ཕྱེ་འགྲོ་དུས་བཞི་ཆགས་འགྲོ་གི་རེད་ཟེར་གྱི་རེད། དཔེར་ན། སྔ་རྒོལ་ཚར་གཅོད་ཀྱི་གནས་དེ་སྒྲུབ་བྱེད་ཡང་དག་བརྗོད་མ་ཐུབ་པ། ཡང་ན་སྒྲུབ་བྱེད་ལྟར་སྣང་བརྗོད་པ། ད་དེ་འདྲས་བྱས་ན་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་འགྲོ་གི་རེད། རྒྱུ་མཚན་ནི་ཡག་པོ་བཤད་མ་ཐུབ་པ། ཡང་ན་རྒྱུ་མཚན་ཐེབས་ཆག་བཤད་པ། དེ་ནི་སྔ་རྒོལ་ད་ས་ལ་བསྡད་དེ་གི་དམ་བཅའ་བཞག་དེ་གི་དེ་གི་ཚར་གཅོད་གནས་གཉིས་ཡོད་རེད་ཟེར་གྱི་རེད། རྒྱུ་མཚན་ཡག་པོ་བཤད་མ་ཐུབ་པ། ཡང་ན་རྒྱུ་མཚན་ནོར་བ་བཤད་པ་གཉིས་བྱས། ཕྱིར་རྒོལ་ཚར་གཅོད་གནས་ལ་ཨ་ནི་ཕྱིར་རྒོལ་དེ་དེ་ནི་སྐྱོན་བརྗོད་རྫུན་མ་བྱས་པ། རེད་བ། སྐྱོན་བརྗོད་ཡང་ན་སྐྱོན་བརྗོད་རྩ་ནས་བྱེད་མ་ཐུབ་པ། ཡང་ན་སྐྱོན་བརྗོད་རྫུན་མ་བྱས་པ། དེ་འདྲ་གཉིས་དེ་ཕྱིར་རྒོལ་ཡིན་ཟེར་བ་རེད། བྱས་ཙང་ཚར་གཅོད་གཉིས་ལས་ཕྱེ་བའི་གཞི་ཡིན་ཙང་ད་སྔ་རྒོལ་དང་ཕྱིར་རྒོལ། ཚར་གཅོད་གཉིས་ལས་ཕྱེ་བའི་གཉིས་ཟེར་དུས་སྔ་རྒོལ་ཚར་གཅོད་ཀྱི་གནས་དང་ཕྱིར་རྒོལ་ཚར་གཅོད་ཀྱི་གནས། སྔ་རྒོལ་ལ་ཚར་གཅོད་དང་ཕྱིར་རྒོལ་ལ་ཚར་གཅོད་ཡོད་པ་གཉིས་ལས་ཨ་ནི་ཕྱེ་ཡོང་དུས་བཞི་ཆགས་འགྲོ་གི་རེད་ཟེར་བ་རེད། སྔ་རྒོལ་ཚར་གཅོད་ལ་དཔེར་ན་སྔ་རྒོལ་ཚར་གཅོད་ལ་ཨ་ནི་རྒྱུ་མཚན་ཡག་པོ་ཅིག་བཤད་མ་ཐུབ་པ། ཡང་ན་རྒྱུ་མཚན་ཐེབས་ཆག་བཤད་པ། དེ་གཉིས་ཀ་སྔ་རྒོལ་ཚར་གཅོད་གནས། ཕྱིར་རྒོལ་ཚར་གཅོད་གནས་དེ་ལ་ཨ་ནི་སྐྱོན་བརྗོད་བྱེད་མ་ཐུབ་པ། ཡང་ན་སྐྱོན་བརྗོད་ཐེབས་ཆག་བྱས་པ། ད་དེ་ཕྱིར་རྒོལ་ཚར་གཅོད་གནས་གཉིས་ད་བཞི་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་ཚར་གཅོད་ལ་རིགས་པ་མཁྱེན་པའི་ཚར་གཅོད་ལ་བཞི་ཡོད་པ་དེ་རིགས་པ་མཁྱེན་པ་ཕྱོགས་གླང་དང་ཆོས་གྲགས་ཀྱི་དགོངས་པ་རེད་ཟེར་བ་རེད། བྱས་ཙང་ད་འདི་འདྲས་བཤད་དགོས་མ་གཏོགས་པའི་ཨ་ནི་བོད་པ་རྣམས་ཚོས་བཤད་པ་ནང་བཞིན་གྱི་མང་པོ་དེ་འདྲ་དགོས་ཡ་གལ་ཡོད་མ་རེད་ཟེར་བ་རེད། འོ་ན་བོད་པ་དེ་ཚོ་མང་པོ་ག་འདྲ་བཤད་ཀྱི་འདུག་ཟེར་ན། བོད་པ་དེ་ཚོ་ཕལ་ཆེར་16་ཙམ་བཤད་ཀྱི་འདུག་ཟེར་བ་རེད། རྒོལ་བ་གཉིས་ལ་གསུམ་གཉིས་གྲུབ། རྒོལ་བ་ལ་ནི་གསུམ་གཉིས་གྲུབ། ཕྱིར་རྒོལ་ལ་ཡང་གསུམ་གཉིས་གྲུབ། དཔང་པོ་ལ་གསུམ་ཀུན་ལ་གཅིག་གངས་ཅན་པ་རྣམས་16་འདོད་ཅེས་པ་དེ་ཡིན་ཟེར་བ་རེད། རྒོལ་བ་ཟེར་ན་ད་སྔ་རྒོལ་དེ་རེད་བ། སྔ་རྒོལ་ཟེར་ན་སྒྲུབ་བྱེད་བརྗོད་མཁན་དེ་ལ་སྔ་རྒོལ་ཟེར་གི་རེད་བ། ཕྱིར་རྒོལ་ཟེར་ན་སྐྱོན་བརྗོད་བྱེད་མཁན་དེ་ལ་ཕྱིར་རྒོལ། དཔང་པོ་ཟེར་དུས་ད་ཁྱོད་ཐོབ་སོང་ད། ཁྱོད་ཤོར་སོང་ད་ཟེར་དེ་འདྲའི་གི་གོ་བརྡ་སྤྲད་མཁན་དེ་ལ་དཔང་པོ་ཟེར་གི་རེད་བ། ཡིན་ན་ནས་སྔ་རྒོལ་ད་རྒོལ་བ་ཟེར་ན་སྔ་རྒོལ་རེད། སྔ་རྒོལ་ཟེར་ན་ཨ་ནི་སྒྲུབ་བྱེད་བརྗོད་མཁན་གྱི་སྒྲུབ་བྱེད་བརྗོད་མཁན་དེ་ལ་ཟེར་གི་རེད་བ། དེ་ནི་བོད་པ་དེ་ང་རང་ཚོ་སྔ་རྒོལ་ལ་ཚར་གཅོད་གཉིས་མ་གཏོགས་ཡོད་མ་རེད་དེ། ཁོང་ཚོ་སྔ་རྒོལ་ལ་གསུམ་གཉིས་དྲུག་གསུམ་གཉིས་དྲུག་གསུམ་གཉིས་བྱས་ན་དྲུག་རེད་བ། ཨ་ནི་མདོར་ན་དྲུག་ཡོད་ཟེར་གི་རེད། སྔ་རྒོལ་ཚར་གཅོད་ལ་དྲུག་ཡོད་ཟེར་གི་རེད། ག་འདྲ་རེད་ཟེར་དུས་གང་ལ། ཨ་ནི་དེ་ནི་དྲུག་དེ་ག་འདྲ་རེད་ཟེར་དུས། ད་དྲིས་པའི་སྐད་ཆ་དྲིས་པའི་ལན་མ་ཤེས་པ་གཅིག་བྱས། སྐད་ཆ་བཤད་པའི་ལན་ཐེབས་ཆག་བཤད་པ་དང་གཉིས་བྱས། ཨ་ནི་སྐད་ཆ་ཁ་ནས་མ་དྲིས་ན་ཡང་ད་ག་སེ་ལབ་བྱས་པ། དེ་འདྲ་དེ་གསུམ་བྱས། དེ་ནི་ད་སྐྱོན་སྤོང་བྱས་ལས་མཁན་དེ་ད་སྔ་རྒོལ་ལས་ཀ་ཡིན་ཙང་སྐྱོན་སྤོང་ད་བྱེད་རན་པའི་སྐབས་སུ་སྐྱོན་སྤོང་མི་བྱེད་ནས་ད་ག་བསྡད་བསྡད་པ། ཡང་ན་སྐྱོན་སྤོང་ཐེབས་ཆག་བྱེད་པ། ཡང་ན་སྐབས་སུ་མ་བབ་ནས་ད་ལྟ་ཁྱོད་ནས་སྐྱོན་སྤོང་བྱེད་ཀྱི་སྐབས་སུ། སྐྱོན་སྤོང་བྱེད་ཀྱི་དུས་ཚོད་ཙམ་ན་མ་སླེབས་གོང་ནས་སྐྱོན་སྤོང་བྱེད་བསྡད་པ། ད་དེ་འདྲའི་དྲུག་དེ་སྔ་རྒོལ་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། ད་ཕྱིར་རྒོལ་ལ་ཡང་གསུམ་གཉིས་དྲུག་ཟེར། ཕྱིར་རྒོལ་ཟེར་ན་སྐྱོན་བརྗོད་བྱེད་མཁན་གྱི་གང་ཟག་དེ་རེད་བ། དེ་ལ་གསུམ་གཉིས་དྲུག་ཟེར་ན་ཡང་ཚར་གཅོད་དྲུག་ཡོད་རེད་ཟེར་བ་རེད། ག་འདྲ་རེད་ཟེར་ན། ཨ་ནི་དེ་རེད་བ། ག་སོ་རེད། དྲི་བ་བཏང་རན་པའི་སྐབས་སུ་མི་དྲི་བ། གཅིག་བྱས། ཨ་ནི། མ་འོས་པ་དེ་འདྲ་དྲི་བ། ཁྱོད་རང་ཕ་པ་ཕ་ག་རེ་བྱེད་ཀྱི་ཨ་མ་ག་རེ་བྱེད་ཀྱི་ཟེར་མ་འོས་དེ་འདྲ་དྲི་བ། ཨ་ནི་མ་འབྲེལ། ད་དེ་ནི་མ་འབྲེལ་བ་དེ་འདྲ་སྐབས་སུ་མ་འབྲེལ་བ་སྐབས་དང་འབྲེལ་བ་མེད་པ་དེ་འདྲ་དྲི་བ། ཇ་བཟོ་སྟངས་ག་རེ་ཆུ་བཟོ་སྟངས་ག་རེ་ཟེར་འདྲ་བ་དེ་འདྲ། འོ་དེ་འདྲའི་དྲི་བ་གསུམ་བྱས་ན་དེ་ཕྱིར་རྒོལ་ཚར་གཅོད་ཀྱི་གནས་རེད་ཟེར་བ། ད་མདོར་ན། དྲི་བ་བཏང་རན་པའི་སྐབས་སུ་མ་དྲིས་ནས་བསྡད་བསྡད་པ། ཡང་ན་མ་འོས་པ་དྲི་བ། ཡང་ན་སྐབས་དང་མ་འབྲེལ་བ་དྲི་བ་གསུམ་བྱས། སྐྱོན་བརྗོད་བྱེད་པའི་སྐབས་སུ་དངོས་གནས་བྱས་ན་སྐྱོན་བརྗོད་དགོས་ཀྱི་རེད་བ། སྐྱོན་བརྗོད་མི་བརྗོད་པ། སྐྱོན་བརྗོད་བྱེད་རན་པའི་སྐབས་སུ་སྐྱོན་བརྗོད་མི་བྱེད་པ། ཡང་ན་སྐྱོན་བརྗོད་ཐེབས་ཆག་བྱེད་པ། ཡང་ན་སྐབས་སུ་མ་བབ། སྐབས་སུ་མ་བབ། ད་ དུས་ཚོད་མ་སླེབས་གོང་ནས་སྐྱོན་བརྗོད་བྱས་བཞག་པ་རེད། དེ་འདྲའི་དྲུག་དེ་ཨ་ནི་ཕྱིར་རྒོལ་ཚར་གཅོད་ཀྱི་གནས་རེད་ཟེར་གྱི་རེད། ད་དཔང་པོ་ལ་གསུམ་ཟེར་ན་དཔང་པོ་ལ་ཡང་ཚར་གཅོད་ཀྱི་གནས་གསུམ་ཡོད་རེད་ཟེར། ང་རང་ཚོ་དཔང་པོ་ལ་ཚར་གཅོད་གནས་རྩ་ནས་ཤེས་ཀྱི་མ་རེད། ཁོང་ཚོ་དཔང་པོ་ལ་གསུམ་ཡོད་ཟེར་གྱི་རེད། ག་འདྲ་རེད་ཟེར་དུས། དཔང་པོ་ལ་ཚར་གཅོད་གནས་གསུམ་ཟེར་གྱི་རེད་ཟེར་དུས། ཐོབ་མཁན་དང་ཤོར་མཁན་ཁ་ཁ་བཟོ་མ་ཐུབ་པ། ད་དེ་ཁྱོད་ཐོབ་སོང་ད་ཁྱོད་ཤོར་སོང་ད་ཟེར་དེ་ནི། ཐོབ་ཤོར་གཉིས་པོ་ཐོབ་མཁན་དང་ཤོར་མཁན་རྩོད་པ་ཐོབ་མཁན་དང་ཤོར་མཁན་གཉིས་པོ་དེ་དབྱེ་འབྱེད་བྱེད་མ་ཐུབ་པ། ཡང་ན་དབྱེ་འབྱེད་ནོར་བ་བྱེད་པ། ཡང་ན་དབྱེ་འབྱེད་བྱེད་མ་རན་གོང་ནས་དབྱེ་འབྱེད་བྱེད་པ། རྩོད་པ་འགོ་བཙུགས་ཟིན་ན་ཁྱོད་ཐོབ་སོང་ད་ལབ་བྱས་པ་ལྟ་བུ། ཁྱོད་ཤོར་སོང་ལབ་བྱས་པ་ལྟ་བུ། འོ་དེ་འདྲས་དེ་དཔང་པོའི་ཚར་གཅོད་རེད་ཟེར་བ་རེད། ད། དྲུག་དྲུག་གཉིས་12བྱས། 12ག་ལ་གསུམ་བྱས་15བྱས། ཀུན་ལ་གཅིག་ཟེར་དུས་16། ཀུན་ལ་གཅིག་ཟེར་ན། ད་རྩོད་པ་རྒྱག་པའི་སྐབས་སུ་སྔ་རྒོལ་ཕྱི་རྒོལ་དཔང་པོ་གསུམ་ཆར་ལ་ཚར་གཅོད་ནི་ཐུན་མོང་བ་གཅིག་ཡོད་རེད་ཟེར། ཨ་མཆོག་ཡག་པོ་མ་ཉན་པ་དེ། སུའི་ཨ་མཆོག་ཡག་པོ་མ་ཉན་ནས། སྔ་རྒོལ་གྱི་ཨ་མཆོག་ཡག་པོ་མ་ཉན་ནས་རེད། ཕྱི་རྒོལ་གྱི་ཨ་མཆོག་ཡག་པོ་མ་ཉན་ནས། དཔང་པོའི་ཨ་མཆོག་མ་ཉན་ནས་རེད། ཚང་མ་ཚར་གཅོད་རེད་ཟེར་གྱི་རེད། དེ་འདྲས་ཅིག་གངས་ཅན་པ་ན་16འདོད་ཟེར་ཏེ། ད་བོད་པ་དེ་ཚོ་གི་ཚར་གཅོད་ནི་16ཡོད་ལབ་ཀྱི་འདུག་ཟེར་གྱི་རེད། ད་16དེ་ང་རང་ཚོ་བཤད་ན་དེ་ནི་16དེ་འདྲས་དགོས་ཡ་མང་པོ་དགོས་ཡ་ཡོད་མ་རེད་ཟེར་གྱི་རེད། འདི་ནི་ཚར་གཅོད་ཡིན་ན་སྔ་མར་འདོད། མིན་ན་ཚར་གཅོད་མ་ཡིན་ཉིད་མ་ཡིན་ཟེར་དུས། ད་ཚར་གཅོད་ཡིན་ན་སྔ་མ། གལ་སྲིད་ངོ་མ་ཚར་གཅོད་ཡིན་ན་སྔ་མ་བཤད་པའི་ང་རང་ཆོས་ཀྱི་གྲགས་པས་བཤད་པའི་བཞི་པོ་དེ་ནང་ལ་འདུས་ཀྱི་རེད་ཟེར་གྱི་རེད། ད་16བཤད་པ་རེད་བ། བོད་པ་དེ་ཚོ་བོད་པ་ཚོ་16བཤད་པ་དེ་ཚོ་ཚར་གཅོད་ངོ་མ་ཡིན་ན་སྔ་མར་འདུས་ཟེར། སྔ་མ་ཆོས་ཀྱི་གྲགས་པས་དེ་ནི་ཚར་གཅོད་བཞི་ནང་ལ་འདུས་ཀྱི་རེད་ཟེར་གྱི་རེད། བོད་པ་ཚོ་ནི་བཤད་ཤེས་པའི་ཚར་གཅོད་16པོ་དེ་ཚོ་སྔ་མ་བཞི་པོ་ནང་ལ་འདུས་ཀྱི་མེད་ན་ཚར་གཅོད་ཉིད་མ་ཡིན་ཟེར། ཚར་གཅོད་ཁོ་རང་རེད་ཡོད་མ་རེད་ཟེར་གྱི་རེད། དེ་རེད། དཔང་པོ་ལ་ནི་ཚར་གཅོད་མེད་ཟེར། ད་དཔང་པོ་ལ་ཚར་གཅོད་གནས་དགོས་ཡས་སྐོར་ཡོད་མ་རེད། ག་རེ་ཟེར་ན་རྩོད་པ་ཁས་བླངས་ཡོད་མ་རེད་ཟེར་གྱི་རེད། དཔང་པོ་ཁོ་དཔང་པོ་རང་རེད་མ་གཏོགས་རྩོད་པ་རྒྱབ་ཀྱི་ཡིན་ཟེར། ངས་སྒྲུབ་བྱེད་བཤད་ཀྱི་ཡིན་ད་ཟེར་ནས་རྩོད་པ་ཡང་ཁས་ལེན་ཡོད་མ་རེད། ངས་སྐྱོན་བརྗོད་བྱེད་ཀྱི་ཡིན་ད་ཟེར་ནས་དེ་ནི་རྩོད་པ་ཡང་ཁས་ལེན་ཡོད་མ་རེད། ད་སྒྲུབ་བྱེད་བརྗོད་པའི་རྩོད་པ་ཡང་ཁས་མ་ལེན་པ་རེད་ལ། སྐྱོན་བརྗོད་བྱེད་པའི་རྩོད་པ་ཡང་ཁས་མ་བླངས་པ་རེད། དཔང་པོ་ལ་ཚར་གཅོད་དགོས་ཡས་ཡོད་མ་རེད་ཟེར་གྱི་རེད། ཨ་ནི། སྐྱོན་བརྗོད་བྱེད་པའི་རྩོད་པ་ཁས་མ་བླངས། སྒྲུབ་བྱེད་བརྗོད་པའི་རྩོད་པ་ཡང་ཁས་མ་བླངས་ན། ད་དུང་ཡང་དེ་ནི་ཁོ་ལ་ཚར་གཅོད་ཡོད་ཟེར་བ་ཡིན་ན། ཅི་ནས་འབྱིན་ན་ཟེར། ད་དུང་ཚར་གཅོད་ཡོད་ཟེར་བ་ཡིན་ན། ཧ་ཅང་ཐལ་ཟེར་ན། དེ་ཁྱོད་རང་གི་ཉེ་འགྲམ་དུ་ཡོད་པའི་རྡོ་དེ་ལ་ཡང་ཚར་གཅོད་ཕོག་གི་རེད་ཟེར་གྱི་རེད། འོ་དེ་འདྲ་ཡིན་དུས་གང་ལ་དཔང་པོ་ལ་ཚར་གཅོད་དགོས་ཡས་ཡོད་མ་རེད་ཟེར་གྱི་རེད། ད་16པོ་དེ་ཚོ་ནང་ལ་ཚུར་རུག་རུག་བཟོས་བཤད་པ་ཡིན་ན། དེ་ནས་ད་ཆོས་ཀྱི་གྲགས་པས་བཤད་པའི་ཚར་གཅོད་གནས་བཞི་ནང་ལ་འདུས་ཀྱི་རེད་ཟེར་གྱི་རེད། གལ་སྲིད་ཚར་གཅོད་གནས་བཞི་ནང་འདུས་ཀྱི་མེད་ན་ཚར་གཅོད་མ་རེད་ཟེར་གྱི་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་ད་ཚར་གཅོད་ཟེར་དེ། ད་ཚར་གཅོད་ཟེར་དེ་དེ་རེད། མདོར་ན། རྩོད་པ་རྒྱབ་པའི་སྐབས་སུ། རང་གི་ཆོས་ལུགས་ནོར་བ་དེ་གཡོལ་དགོས་ཐུག་སོང་ན་ད་དེ་ཚར་བཅད་པ་རེད། ཨ་ནི། ད་རྩོད་པ་རྒྱབ་པའི་སྐབས་སུ་རང་ཟེར་མི་འདུག་རྩོད་པ་རྒྱབ་པའི་སྐབས་སུ་རང་བཞིན་གྱི་ཆོས་ལུགས་ནོར་བ་དེ་གཡོལ་དགོས་ཐུག་པའི་སྐབས་སུ་གཡོལ་དགོས་ཐུག་ན་དེ་ཚར་བཅད་པ་རེད། རྩོད་པ་རྒྱབ་པའི་སྐབས་རང་བཞིན་གྱི་ཆོས་ལུགས་མ་ནོར་བ་དེ་བདག་པོ་རྒྱབ་དགོས་ཐུག་ན་ད་དེ་རྗེས་སུ་འཛིན་པ་རེད། འོ་དེ་འདྲ་ལ་ཨ་ནི་ཚར་བཅད་རྗེས་འཛིན་ཟེར་གྱི་རེད་ཟེར་གྱི་རེད། ད་ཚར་བཅད་རྗེས་འཛིན་སླེབས་སོང་དུས་དེ་ནི་གཞི་ནས་རྒྱལ་བ་དང་ཕམ་པ་ཐུག་གི་རེད། རང་བཞིན་གྱི་རྩོད་པ་དེ། དེ་ནི་རང་བཞིན་གྱི་རྩོད་པ་དེ། རང་བཞིན་གྱི་ཆོས་ལུགས་དེ་གཡོལ་དགོས་པའི་དུས་ཚོད་ཅིག་ཤར་སོང་ན། དེ་ནི་རང་བཞིན་གང་རུང་གཅིག་གི་ཆོས་ལུགས་ལ་འཛུལ་བ་དེ་རྩོད་པ་ཕམ་འགྲོ་གི་རེད། རང་བཞིན་གང་རུང་གཅིག་གིས་ད་ཆོས་ལུགས་དེ་མ་ནོར་བ་བདག་པོ་རྒྱབ་པའི་སྐབས་ལ་སླེབས་སོང་ན་ཁོ་རྩོད་པ་རྒྱལ་འགྲོ་གི་རེད་ཟེར་བ། ད་ཚར་བཅད་པ་ཟེར་ན། ཨ་ནི་རྩོད་པ་རྒྱབ་པའི་སྐབས་སུ་སོ་སོའི་ཆོས་ལུགས་དེ་གཡོལ་དགོས་ཐུག་པ། དེ་ནི་དེ་ཚར་བཅད་རེད། ཨ་ནི་རྩོད་པ་རྒྱབ་པའི་སྐབས་སུ། སོ་སོའི་ཆོས་ལུགས་དེ་མ་ནོར་བ་ཡིན་པ་བདག་པོ་རྒྱབ་དགོས་ཡོད་འདྲ་བོ་ཆགས་སོང་ན། དེ་དངོས་གནས་དྲང་གནས་ཀྱི་རྗེས་འཛིན་ཆགས་སོང་བ་རེད། དེ་ཚར་བཅད་རྗེས་འཛིན་གང་རུང་ཡོད་ན། དེ་ནི་རྒྱལ་བ་དང་ཕམ་པའི་རྣམ་གཞག་ཡོང་གི་རེད་ཟེར་བ་རེད། ལགས་སོ། ཚར་བཅད་དང་རྗེས་འཛིན་ཞེས་པའི་སྐབས་ལ། མུ་སྟེགས་རྐང་མིག་པས་བཤད་པའི་ཚར་བཅད་གནས་22བཤད་པ་ནི། ད་དེའི་སྐབས་ལ་ད་གང་ལྟར་རྩོད་པ་ཕམ་པའི་སྔོན་ལ་ཨ་ནི་ཚར་བཅད་ཡོང་གི་རེད་བ། རྩོད་པ་རྒྱལ་བའི་སྔོན་ལ་རྗེས་འཛིན་ཡོང་གི་རེད། ད་ཚར་གཅོད་དང་རྗེས་འཛིན་བྱས་ཚར་བའི་མཇུག་ལ་ཨ་ནི་གཞི་ནས་ཁོ་རྩོད་པ་ཐོབ་པ་རེད། ཁོ་རྩོད་པ་རྒྱལ་བ་རེད་ཟེར་གྱི་ཡོད། ད་དེ་འདྲའི་ཚར་བཅད་གནས་ལ་ང་རང་ཚོ་ཨ་ནི་ཆོས་ཀྱི་གྲགས་པའི་རྩོད་རིག་ནང་ལ་ཚར་བཅད་ཀྱི་གནས་བཞི་མ་གཏོགས་མ་བཤད་པ་རེད། སྔ་རྒོལ་ཚར་བཅད་ཀྱི་གནས་གཉིས་བྱས། ཕྱི་རྒོལ་ཚར་བཅད་ཀྱི་གནས་གཉིས། ད་སྔ་རྒོལ་ཚར་བཅད་ཀྱི་གནས་ལ་དེ་ནས་ལབ་དགོས་ཡ་གི་རྒྱུ་མཚན་དེ་མ་ཤེས་པ། ད་ལབ་དགོས་རྒྱུ་མཚན་དེ་མ་ཤེས་བསྡད་བཞག་པ་ཡིན་ན། ད་ལབ་དང་པོ། ད་གང་ཡིན་ད་རེས་སྒྲ་མི་རྟག་པའི་དམ་བཅའ་ཅིག་བཞག་ནས། ཨ་ནི་ད་ཕྱི་རྒོལ་གྱི་རྒྱུ་མཚན་སྐད་ཆ་དྲིས་ཀྱི་རེད་བ། ད་དང་པོ་སྔ་རྒོལ་གྱི་སྒྲ་མི་རྟག་པའི་ཁས་ལེན་ཅིག་བྱས་ནས། ད་སྒྲ་མི་རྟག་པའི་ཁས་ལེན་བྱས་ཚར་བའི་མཇུག་ལ་ཨ་ནི་ཕྱི་རྒོལ་གྱི་སྐད་ཆ་དྲིས་པར་རྒྱུ་མཚན་ཁྱེར་ཤོག་ལབ་དུས། དེ་ནི་རྒྱུ་མཚན་རྩ་ནས་ལབ་རོགས་མ་བྱེད་བསྡད་བཞག་པ་ཡིན་ན། དེ་ནི་དེ་དུས་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་སོང་བ་རེད། ག་རེ་ཟེར་དུས་ཕྱིར་རྒོལ་གྱིས་སྐད་ཆ་དྲིས་ཡོང་དུས་སྒང་ལ་སྔ་རྒོལ་གྱི་ད་ནུས་པ་འདྲ་པོ་དེ་དཔེ་རྫོགས་སོང་ནས་ལབ་ཡ་མ་རག་བསྡད་པ་རེད། ཡང་ན་སྔ་རྒོལ་གྱིས་དམ་བཅའ་འདྲ་པོ་བཞག་བྱས་ཁས་ལེན་འདྲ་པོ་བྱས་ནས་ད་རྒྱུ་མཚན་འཁྱེར་ཤོག་ལབ་དུས་སྒང་ལ་རྒྱུ་མཚན་ཐེབས་ཆག་དེ་འདྲས། རྒྱུ་མཚན་ཁྱབ་པ་ཡག་པོ་མེད་མཁན་རྒྱུ་མཚན་གང་བྱུང་མང་བྱུང་བཤད་བྱས་པ་ཡིན་ན་ཡང་ཨ་ནི་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་སོང་བ་རེད། སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་འགྲོ་རྒྱུ་མཚན་ག་རེ་ཟེར་ན། ཕྱིར་རྒོལ་གྱིས་དྲི་བ་བཏང་ཡོང་དུས་སྒང་ལ་དྲི་བ་དེ་ལ་ལན་ཡག་པོ་སྤྲད་མ་ཐུབ་གང་བྱུང་མང་བྱུང་བཤད་བྱས་པ་ཡིན་ཙང་གང་ལྟར་ཡང་སྔ་རྒོལ་གྱི་ད་ནུས་པ་འདྲ་པོ་དེ་ཕལ་ཆེར་རྫོགས་སོང་རེད། དེ་ནི་ད་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་སོང་རེད་བ། དེ་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་འགྲོ་དུས་དེ་ནི་ད་ཁོ་གི་གྲུབ་མཐའ་དེ་གང་ལྟར་ནོར་བ་ཡིན་པ། ཨ་ནི་སྒྲུབ་མ་ཐུབ་པ་ཅིག་ཆགས་སོང་བ་ཡིན་དུས་དེ་ནི་ད་གཡུག་དགོས་ཀྱི་ཡོད་རེད་ད། ཨ་ནི་ཕྱིར་རྒོལ་གྱི་རྒྱུགས་ལ་འགྲོ། ཁོ་རང་གི་སྔ་མའི་གི་ཆོས་ལུགས་འདྲ་བོ་དེ་གཡུག་དགོས་ཀྱི་ཡོད་རེད་བ། དེ་འདྲའི་གཡུག་པའི་བྱ་བ་བྱེད་འོས་པ་དེ་ལ་དེ་ནི་ཚར་གཅོད་ཀྱི་གནས་བྱེད། ཡང་ན་སྔ་རྒོལ་གྱིས་ད་དང་པོ་སྒྲ་མི་རྟག་པའི་དམ་བཅའ་བཞག་དེ་ནི་རྒྱུ་མཚན་འཁྱེར་ཤོག་ཟེར་དུས་རྗེས་དཔག་བཀོད། གཏན་ཚིགས་རྗེས་དཔག་འདྲ་བོ་བཀོད་བྱས། ད་སྒྲུབ་བྱེད་དངོས་གནས་དྲང་གནས་ཡག་པོ་བཞག་པ་ཡིན་ན་ཡང་ཕྱིར་རྒོལ་གྱིས་ད་ག་སོ་རེད། སྐྱོན་བརྗོད་བྱེད་མ་ཐུབ་པ་ཆགས་སོང་བ་ཡིན་ན། ཕྱིར་རྒོལ་ཕམ་འགྲོ་གི་ཡོད་རེད། ག་ཚོད་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་མ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་སྒྲ་མི་རྟག་པ་དམ་བཅའ་ལ་སྒྲུབ་བྱེད་རྗེས་དཔག་བཀོད་ཡོང་དུས་སྒང་ལ། ཕྱིར་རྒོལ་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད། ད་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་བ། མ་ཐུབ་པའི་སྐབས་མཚམས་དུ་ཨ་ནི་དེ་ནི་ད་ཕྱིར་རྒོལ་དེ་ཚར་གཅོད་ཀྱི་གནས་ལ་སླེབས་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྔ་རྒོལ་གྱི་སྒྲུབ་བྱེད་དེ་ལ་ཕྱིར་རྒོལ་གྱིས་ད་སྐྱོན་བརྗོད་བྱེད་ཐུབ་པའི་གི་ནུས་པ་འདྲ་བོ་དེ་ཕལ་ཆེར་འགག་ཚར་བ་རེད། ཡང་མཚམས་མཚམས་ལ་ཨ་ནི་སྔ་རྒོལ་གྱིས་སྒྲུབ་བྱེད་ཡག་པོ་བཞག་པ་ཡིན་ན་ཡང་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་མ་དགོས་ན་ཡང་སྐྱོན་བརྗོད་རྫུན་མ་དེ་འདྲ་བྱེད་ཡ་ནི། དེ་ན་ཡང་ཕྱིར་རྒོལ་དེ་ཚར་གཅོད་ཀྱི་གནས་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲས་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་སྐབས་ལ་གང་ལྟར་དེ་དུས་སྐབས་སུ་ང་རང་ཚོ་བཤད་ཡོང་དུས་སྐབས་ལ། ཕྱིར་རྒོལ་ཚར་གཅོད་ཀྱི་གནས་ལ་གཉིས། སྔ་རྒོལ་ཚར་གཅོད་ཀྱི་གནས་ལ་གཉིས། སྔ་རྒོལ་ལ་ཨ་ནི་ལབ་དགོས་ཀྱི་རྒྱུ་མཚན་དེ་མ་ཤེས་ནས་བསྡད་ཐུབ་པ་ལྟ་བུ། ཡང་ན་དེ་ནས་ལབ་པ་ཡིན་ན་ཡང་ད་རྒྱུ་མཚན་བཤད་པ་ཡིན་ན་ཡང་རྒྱུ་མཚན་ཐེབས་ཆག་བཤད་སོང་བ། འོ་དེ་འདྲ་དེ་ཨ་ནི་དེ་སྔ་རྒོལ་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། སྔོན་མ་མ་སུ་རི་ལ། རྒན་ཚུལ་ཁྲིམས་རྒྱལ་པོ་དང་མཁན་པོ་ཐུབ་བསྟན་མ་མཁན་པོ་མཁས་གྲུབ་རྩོད་པ་ཐུག་འགྲོ་དུས། མཁན་པོ་མཁས་གྲུབ་ཀྱིས་རྒྱུ་མཚན་ཁྱོན་ནས་མ་ཤེས་ནས་ཨ་ནི་རྗེ་རིན་པོ་ཆེ་གི་གྲུབ་མཐའ་དེ་ད་སྐྱག་པ་གསེར་ལ་བསྒོམ་པ་དང་གཅིག་པ་ཡིན་རྐྱང་རྐྱང་བཤད་བསྡད་པ་རེད། རྒན་ག་ས། ད་རྒན་དེ་མིང་དེ་ད་ལྟ་འདི་རྒན་ལགས་མིང་དེ་ཨ་ནི་རྒྱུ་མཚན་ག་ཚོད་དྲིས་པ་ཡིན་ན་ཡང་ད་མཁན་པོ་མཁས་གྲུབ་ཀྱིས་ལབ་རོགས་ཁྱོན་བྱེད་ཡོད་མ་རེད། ཨ་ནི་ཁོ་སྤྲོ་ལངས་དུས་ཨ་ནི་ཟ་ཁོག་ལ་གཞུས་བྱས་པ་རེད་དེ་དུས། དེ་ཡིན་དུས་སྐབས་ད་དངོས་གནས་བྱས་ན་མཁན་པོ་མཁས་གྲུབ་ཀྱིས་རྗེ་རིན་པོ་ཆེའི་གྲུབ་མཐའ་དེ་སྐྱག་པ་གསེར་ལ་བསྒོམ་པ་དང་གཅིག་པ་ཡིན་ཟེར་དམ་བཅའ་རེད་བ། ད་རྒྱུ་མཚན་བཤད་ཤེས་དགོས་རེད་བ། རྒྱུ་མཚན་གྱི་རྒན་ཚུལ་ཁྲིམས་རེད། རྒྱུ་མཚན་རྩ་ནས་ཤེས་ཀྱི་ཡོད་མ་རེད། ག་ཚོད་དྲིས་ནས་རྒྱུ་མཚན་ཤེས་རོགས་བྱེད་ཀྱི་ཡོད་མ་རེད། དེ་ནི་ད་རྒྱུ་མཚན་དྲིས་ནས་མ་ཤེས་ན་ཁྱོད་འདི་ཡིན་ཟེར་དེ་གཞུས་བྱས་པ་རེད། དེ་རེད་བ། བྱས་ཙང་དེ་འདྲ་བོ་ཅིག་རེད། ད་གང་ལྟར་སོ་སོའི་དམ་བཅའ་ཅིག་བཞག་ཚར་བ་ཡིན་ན། དམ་བཅའ་ཅིག་བཞག་ཚར་དུས་ད་སྒྲུབ་བྱེད་ཅིག་ཤེས་དགོས་ཀྱི་ཡོད་རེད་བ། སྒྲུབ་བྱེད་དེ་དངོས་གནས་ཤེས་དགོས་ཀྱི་ཡོད་རེད་བ། སྒྲུབ་བྱེད་དངོས་གནས་ཤེས་པ་ཡིན་ན། དེ་ནི་སྒྲུབ་བྱེད་དངོས་གནས་ཤེས་ཚར་དུས་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད། དེ་ཕྱིར་རྒོལ་ཕམ་འགྲོ་གི་ཡོད་རེད། ཡང་ད་རྒྱུ་མཚན་ཤེས་དགོས་ཡོད་བསམ་ནས་རྒྱུ་མཚན་གང་བྱུང་བ་ཅིག་བཤད་ཤེས་པ་ཡིན་ན། དེ་ནི་ད་བཤད་ཤེས་པ་ཡིན་དུས་དེ་ཕྱིར་རྒོལ་གྱིས་ཨ་ནི་སྐྱོན་བརྗོད་ངོ་མ་བྱས་ཡོང་སོང་ན་དེ་སྔ་རྒོལ་ཕམ་འགྲོ་གི་ཡོད་རེད། ད་དེ་འདྲའི་བྱས་ནས་རྒྱལ་ཕམ་གནས་ཚུལ་ཆགས། རྒྱལ་བ་དང་ཕམ་པའི་གནས་ཚུལ་ཆགས་པའི་སྔོན་དུ་ཚར་གཅོད་རྗེས་འཛིན་བྱེད་འགྲོ་གི་རེད། ད་ཚར་གཅོད་རྗེས་འཛིན་བྱས་སོང་ན་གཞི་ནས་རྒྱལ་ཕམ་རྣམ་གཞག་ཡོང་གི་འདུག་བ། དེ་ཁོ་ར་རྩ་བའི་ནང་ལ། རྒོལ་བ་གཉིས་ལ་སྐྱོན་ཡོན་གྱི། ཚར་གཅོད་པ་དང་རྗེས་འཛིན་འཇུག་དེ་ལྟར་འདོད་ན་རྒྱལ་ཕམ་ཡོད་ཟེར་འདུག་བ། དང་པོ་ཚར་གཅོད་དང་རྗེས་འཛིན་ཆགས། ཚར་གཅོད་རྗེས་འཛིན་ཆགས་སོང་ན་ཨ་ནི་གཞི་ནས་རྒྱལ་ཕམ་ཡོང་གི་རེད་བ། ཡིན་ནའི་ད་ཁ་ཤས་རྩོད་པ་ཕམ་སོང་ན་ཡང་གྲུབ་མཐའ་གཡུག་རོགས་མ་བྱས་པ་དེ་འདྲ་ཡོང་གི་རེད་དེ། དོན་གྱིས་ནི་ད་རྒྱལ་ཕམ་བྱུང་སོང་བ་རེད། ད་དེ་རྩོད་པ་རྒྱབ་དུས་སྒང་ལ་རྩོད་པ་རྒྱབ་མཁན་དེ་ཚོ་ཕར་ཚུར་གཉིས་ཆར་དྲང་པོ་ཡོད་པ་ཡིན་ན་ཨ་ནི་རྩོད་པ་ཕམ་པ་ཁས་ལེན་གྱི་རེད་བ། ད་རྩོད་པ་རྒྱབ་མཁན་དེ་དྲང་པོ་མེད་པ་ཡིན་ན་རྩོད་པ་ཕམ་པ་ཡིན་ན་ཡང་ཁོ་གྲུབ་མཐའ་འདོར་ལེན་མ་བྱས་པ་ཡིན་ན་ཡང་དོན་གྱིས་ནི་རྩོད་པ་ཕམ་སོང་བ་རེད་བ། དེ་འདྲ་ཡོང་གི་རེད། ད་དེ་འདྲ་ཡིན་དུས་དེ་ཚར་གཅོད་ཀྱི་གནས་དེ་ལ་ང་རང་ཚོ་གི་ཆོས་ཀྱི་གྲགས་པའི་རྩོད་རིག་ནང་ལ་བཞི་གསུངས་པ་རེད། ད་དེ་ངེས་པར་དུ་ངས་ཚར་གཅོད་ཀྱི་གནས་ཟེར་དེ་དང་པོ་ངེས་པ་བྱས། ཨ་ནི་ཚར་གཅོད་གནས་ཧ་གོ་སོང་ན་ཨ་ནི་ཚར་གཅོད་གནས་ལ་ང་རང་ཚོ་གི་ད་བཞི་ཡོད་ཟེར་དགོས་རེད། སྒྲུབ་པའི་ཡན་ལག་མི་བརྗོད་པ། སྒྲུབ་པའི་ཡན་ལག་མ་ཡིན་པ་བརྗོད་པ། སྐྱོན་མི་བརྗོད་པ། སྐྱོན་མ་ཡིན་པ་བརྗོད་པ་ཟེར་བཞི་འདུག་བ། དེ་བཞི་དེ་བློ་ལ་འཆར་བ་བྱས། ད་འདི་བཞི་པའི་ནང་ལ་ ཚར་གཅད་ཡི་གནས་གསུངས་ནས་འདི་བཞི་ནང་ལ་མ་འདུས་པ་ཡོང་གི་མ་རེད་ཟེར་བ་རེད། མུ་སྟེགས་པ་དེ་ཚོ་ཚར་གཅད་ཡི་གནས་22་ཤེས་དགོས་རེད། དམ་བཅའ་ལ་གནོད་དམ་བཅའ་གཞན། དམ་བཅའ་འགལ་དང་དམ་བཅའ་སེལ་ཟེར་དུས་དམ་བཅའ་ལ་གནོད་ཟེར་ན་ད་དེ་གྲངས་ཀ་22་དུ་ཧ་གོ་བ་བྱས། དམ་བཅའ་ལ་གནོད་ཟེར་ན་ད་དམ་བཅའ་ལ་གནོད་པའི་ཚར་གཅད་ཀྱི་གནས་གཅིག་རེད། དམ་བཅའ་གཞན་པའི་ཚར་གཅད་ཀྱི་གནས་གཉིས་བྱས། ད་རེ་རེ་བཞིན་དུ་འགྲེལ་བ་འོག་ལ་རྒྱག་གི་འདུག་དམ་བཅའ་ལ་གནོད་པའི་ཚར་གཅད་གནས། དམ་བཅའ་གཞན་པའི་ཚར་གཅད་གནས་ཆ་ཚང་ཁོ་རང་རྩ་བའི་ནང་ལ་ཡོང་གི་འདུག་དེ་དམིགས་བསལ་འདི་ཞུས་མི་དགོས་བྱས། གང་ལྟར་འདིའི་སྐབས་སུ་གྲངས་ཀ་དེ་ངོས་བཟུང་བ་བྱས། ཨ་ནི་དམ་བཅའ་ལ་གནོད་པའི་ཚར་གཅད་གནས་གཅིག་བྱས། དམ་བཅའ་གཞན་པའི་ཚར་གཅད་གནས་དེ་ཚར་གཅད་གཉིས་པ་བྱས། དམ་བཅའ་འགལ་བའི་ཚར་གཅད་ཀྱི་གནས་གསུམ་པ་བྱས། དམ་བཅའ་སེལ་བའི་ཚར་གཅད་ཀྱི་གནས་བཞི་པ་བྱས། གཏན་ཚིགས་གཞན་པའི་ཚར་གཅད་ཀྱི་གནས་ལྔ་པ་བྱས། དོན་གཞན་པའི་ཚར་གཅད་ཀྱི་གནས་དྲུག་པ་བྱས། དོན་མེད་པའི་ཚར་གཅད་ཀྱི་གནས་བརྒྱད་པ་བྱས། དོན་མི་ཤེས་པའི་ཚར་གཅད་ཀྱི་གནས། ད་འདིར་བ། གཏན་ཚིགས་གཞན་པའི་ཚར་གཅད་ཀྱི་གནས་ལྔ་པ་བྱས། དོན་གཞན་པའི་ཚར་གཅད་ཀྱི་གནས་དྲུག་པ་བྱས། དོན་མེད་པའི་ཚར་གཅད་ཀྱི་གནས་བདུན་པ་བྱས། དོན་མི་ཤེས་པའི་ཚར་གཅད་ཀྱི་གནས་བརྒྱད་པ་བྱས། ཨ་ནི། དོན་བྲལ་བའི་ཚར་གཅད་ཀྱི་གནས་དགུ་པ། དུས་ལ་མ་བབ་པའི་ཚར་གཅད་ཀྱི་གནས་10་པ། མ་ཚང་བ་བརྗོད་པ། མ་ཚང་བ་བརྗོད་པའི་ཚར་གཅད་ཀྱི་གནས། དེ་ནི་11་པ། ལྷག་པ། འཐད་པ་བརྗོད་པའི་ཚར་གཅད་ཀྱི་གནས་ནི་12་པ། ཡང་ཡང་བརྗོད་པའི་ཚར་གཅད་ཀྱི་གནས་13་པ། ཨ་ནི་རྗེས་སུ་མི་སྨྲ་བའི་ཚར་གཅད་ཀྱི་གནས་14་པ། མི་ཤེས་པའི་ཚར་གཅད་ཀྱི་གནས་15་པ། སྤོབས་པ་མེད་པའི་ཚར་གཅད་ཀྱི་གནས་16་པ། རྣམ་གཡེང་། ད་རྣམ་གཡེང་བྱེད་པའི་ཚར་གཅད་ཀྱི་གནས་17་པ། འདོད་པ་ཁས་ལེན་མི་ཤེས་པའི་ཚར་གཅད་ཀྱི་གནས་ད་18་པ། འགལ་རྟགས་དོར་བའི་ཚར་གཅད་ཀྱི་གནས་19་པ། ཨ་ནི་རྗེས་སུ་སྦྱོར་མེད་ལ་སྦྱོར་བ་ཟེར་ཏེ་གཅིག་བྱས་གྲངས་ཀ་གཅིག་རེད། རྗེས་སུ་སྦྱོར་མེད་ལ་སྦྱོར་བའི་ཚར་གཅད་ཀྱི་གནས་20་པ། གྲུབ་མཐའ་ཉམས་པའི་ཚར་གཅད་ཀྱི་གནས་21་པ། རྟགས་ལྟར་སྣང་བརྗོད་པའི་ཚར་གཅད་ཀྱི་གནས་22་པ་རེད། ད་22་ཡོད་རེད་བ། དེ་ཚོ་སུས་བཤད་པ་རེད་ཟེར་ན་ཐུབ་པ་རྐང་མིག་གིས་བཤད་པས་ཟེར། ཐུབ་ཟེར་དུས་རྒྱ་གར་སྐད་མུ་ནི་ཟེར་དེ་རེད་བ། མུ་ནི་ཟེར་དེ་ཐུབ་ཟེར་ད་ག་རེ་ནས་བྱེད་ཐུབ་པ་རེད། ད་འདོད་ཆགས་ཏོག་ཙམ་རིང་ལ་མར་མནན་ཐུབ་ན་ཡང་ཐུབ་པ་རེད། ཞེ་སྡང་ཏོག་ཙམ་མནན་ཐུབ་ན་ཡང་ཐུབ་པ་རེད། ཨ་ནི་ཐུབ་པ་ཟེར་ད་རྒྱ་གར་མུ་ནི་ཟེར་དེ་རེད་བ། མདོར་ན་ད་རྐང་མིག་ཐུབ་པ་རྐང་མིག་གིས་ཟེར་ན་དྲང་སྲོང་རྐང་མིག་ཟེར་བྱུང་བ་རེད། དེ་རྐང་མིག་ཟེར་དེ་ལ་ཡང་ཁོ་རང་ཚོ་སྒྲུང་ཅིག་བཤད་ཀྱི་འདུག་བ། ག་རེ་བྱས་ནས་མིང་རྐང་མིག་ཐོགས་སོང་བ་རེད་ཟེར་དུས། མདོར་ན་དྲང་སྲོང་རྐང་མིག་ཟེར་བྱུང་བ་རེད། དྲང་སྲོང་རྐང་མིག་གིས་བཤད་པའི་ཟེར་ན་དྲང་སྲོང་རྐང་མིག་གིས་རྩོམ་བཞག་པའི་ཨ་ནི་མུ་སྟེགས་རིག་བྱེད་པའི་བསྟན་བཅོས་དེ་འདྲ་ཡོད་རེད། མུ་སྟེགས་རིག་བྱེད་པའི་དཔེ་ཆ་དེ་འདྲ་ཡོད་རེད། དེ་ཚོའི་ནང་ལ་ཨ་ནི་ཚར་གཅད་22་ཡིན། བཤད་པའི་ཚར་གཅད་22་ཡིན་ཟེར་བ་རེད། ད་འདི་ཚོ་ནང་ལ་དངོས་གནས་ཚར་གཅད་གནས་ཡིན་པ་དེ་འདྲ་ཡོད་རེད། མ་ཡིན་པ་དེ་འདྲ་ཡོད་རེད། གང་ལྟར་ཁོ་ཚོ་གི་22་ཡོད་ཟེར་བ་རེད། ད་དེ་གྲངས་ཀ་དེ་གོང་དུ་བཤད་པ་ནང་བཞིན་ཧ་གོ་བྱས། དེ་ལ་དཔལ་ལྡན་གྲགས་པ་ཡིས། འགའ་ཞིག་ཚར་གཅད་མིན་པར་བཞེད་ཟེར། དེ་ལ་ཟེར་ན་22་ཡོད་པ་དེ་ལ་སྟེ་དེའི་ནང་ནས། དེ་ལ་ཟེར་དེའི་ནང་ནས་ཞེས་པའི་དོན་དག་རེད། ཚར་གཅད་ཀྱི་གནས་22་བཤད་པ་དེ་ལ་སྟེ་དེའི་ནང་ནས། ཨ་ནི། ཁ་ཤས་ཁ་ཤས་དངོས་གནས་དྲང་གནས་ཀྱི་ཚར་གཅད་ཀྱི་གནས་རེད་ཟེར་བ་རེད། ཡིན་ན་ཡང་དཔལ་ལྡན་གྲགས་པ་ཡིས་ཟེར་ན་ཆོས་ཀྱི་གྲགས་པ་རེད། ཆོས་ཀྱི་གྲགས་པས་22་པོ་ནང་ནས་འགའ་ཞིག་ཟེར་ན་ཁ་ཤས་ཁ་ཤས་ཚར་གཅད་མིན་པར་བཤད། ཚར་གཅད་རྩ་བ་ནས་མ་ཡིན་པར་རྩ་བ་ནས་མ་རེད་ཟེར་ནས་དེ་ནས་གསུངས་ཡོད་རེད་ཟེར་བ་རེད། ད་འདི་རྩོད་རིག་ལ་སོགས་པའི་ཨ་ནི་དཔེ་ཆའི་ནང་ལ་གསུངས་པ་རེད། ད་མདོར་ན། ཚར་གཅད་ཡིན་ན་གཉིས་པོར་འདུས་ཟེར་ཐལ་འགྱུར་ངོ་མ། ད་གོང་དུ་བཤད་པའི་22་པོ་དེ་ངོ་མ་ཚར་གཅད་ཡིན་ན། ཨ་ནི་གོང་དུ་བཤད་པའི་སྔ་རྒོལ་ལ་ཡོད་པའི་ཚར་གཅད་ཀྱི་གནས་དང་ཕྱི་རྒོལ་ལ་ཡོད་པའི་ཚར་གཅད་གནས་གཉིས་པོ་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། གོང་དུ་བཤད་པའི་སྔ་རྒོལ་ཚར་གཅད་ཀྱི་གནས་དང་གོང་དུ་བཤད་པའི་ཕྱི་རྒོལ་ཚར་གཅད་གཉིས་ནང་ལ་མ་འདུས་པའི་ཚར་གཅད་གནས་ཅིག་ཡོད་ན་ཚར་གཅད་གནས་མ་རེད་ཟེར་བ་རེད། བྱས་ཙང་གྲངས་ཀ་མང་པོ་དེ་འདྲ་རྒྱབ་དགོས་ཡོད་མ་རེད། གཉིས་ཀྱིས་འགྲིག་གི་རེད་ཟེར་བ་རེད། དེ་ནས་ད་རེ་རེ་བཞིན་དུ་བཤད་པ་རེད་བ། ད་དང་པོ་དམ་བཅའ་ལ་གནོད་པའི་ཚར་གཅད་ཀྱི་གནས་དེ་ག་འདྲ་ཡིན་མིན་ཤེས། འདི་གོང་དུ་བཤད་པའི་ཚར་གཅད་གནས་གཉིས་ནང་ལ་འདུས་སྟངས་འདྲ་བོ་ཤེས་དགོས་རེད། ད་དམ་བཅའ་ལ་གནོད་ཚར་གཅད་གནས་ཟེར་ཏེ། དམ་བཅའ་ལ་གནོད་ཚར་གཅད་ནི་ཟེར་ཏེ། དཔེ་བརྗོད་དཔེ་དང་པོ་དེ་ལ་དམ་ཚར་གཅད་དང་དམ་བཅའ་ལ་གནོད་ཟེར། ད་དཔེར་ན། སྔ་རྒོལ་གྱིས་དམ་བཅའ་ཅིག་བཞག་ཡོང་དུས་སྐབས་ལ། ཕྱི་རྒོལ་གྱིས་དེ་ཁས་ལེན་རོགས་མ་བྱས་ནས་ཁོ་རང་གིས་དམ་བཅའ་ཅིག་བཤད་སོང་ན་ཟེར་བ་རེད། ཁོ་རང་གིས་དམ་བཅའ་གསར་པ་ཅིག་བཞག་སོང་ན། དེ་དམ་བཅའ་གསར་པ་དེ་གིས་སྔར་བཤད་པའི་སྔ་རྒོལ་གྱི་དམ་བཅའ་ལ་གནོད་ཀྱི་ཡོད་པ་ཡིན་ཙང་དེ་སྔ་རྒོལ་གྱི་དམ་བཅའ་དེ་ཚར་གཅད་ཀྱི་གནས་རེད་ཟེར་བ་རེད། ད་འདི་འདྲའི་བྱས་ནས་རིམ་པ་འདྲ་པོ་དེ་འདུག་ཟེར་བ་རེད། དང་པོ་སྔ་རྒོལ་གྱི་དམ་བཅའ་ཅིག་བཞག་ཡོད་རེད་བ། སྔ་རྒོལ་གྱི་དམ་བཅའ་ཅིག་བཞག་འགྲོ་དུས་སྐབས་ལ། དེ་ནི་ཕྱི་རྒོལ་གྱིས། སྔ་རྒོལ་གྱི་དམ་བཅའ་དང་མ་མཐུན་པ་དམ་བཅའ་གསར་པ་གཅིག་བཞག་ཡོད་རེད། འདི་བཞག་འགྲོ་དུས་སྒང་ལ་ཕྱི་རྒོལ་གྱིས་བཞག་པའི་དམ་བཅའ་གསར་པ་དེ་ཡིས་སྔར་སྔ་རྒོལ་གྱིས་བཞག་པའི་དམ་བཅའ་ལ་གནོད་ཀྱི་ཡོད་རེད་ཟེར་གྱི་རེད། བྱས་ཙང་ཨ་ནི་སྔ་རྒོལ་གྱིས་སྔར་བཞག་པའི་དམ་བཅའ་དེ་ད་ཚར་གཅད་ཀྱི་གནས་རེད་ཟེར་གྱི་རེད། ད་དཔེ་བཞག་པ་ཡིན་ན་དཔེར་ན་སྔ་རྒོལ་གྱིས་ཨ་ནི། དབང་པོ་གི་ཡུལ་ཡིན་ཙང་ཟེར་བ། དབང་པོའི་ཡུལ་ཡིན་ཙང་སྒྲ། ད་སྒྲ་དེ་མི་རྟག་སྔ་རྒོལ་གྱི་དམ་བཅའ་བཞག་གི་རེད་བ། སྒྲ་དེ་མི་རྟག་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན་དབང་པོ་གི་ཡུལ་རེད་བ་ཟེར་ལབ་ཀྱི་ཡོད། ད་དེ་ལབ་ཡོང་དུས་གང་ལ་ཕྱིར་རྒོལ་གྱི་དམ་བཅའ་དེ་སྔ་རྒོལ་བཤད་པའི་དམ་བཅའ་དེ་ལ་འགྱུར་བ་བཏང་ནས། འོ་ད། དེ་སྒྲ་དེ་རྟག་པ་རེད། ག་རེ་ཟེར་ན་དབང་པོའི་ཡུལ་རེད་ཟེར་ལབ་ཡོང་གི་རེད། བྱས་ཙང་། ཕྱིར་རྒོལ་གྱིས་སྔ་རྒོལ་བཞག་པའི་དམ་བཅའ་དང་མ་འདྲ་བ། སྔ་རྒོལ་གྱིས་སྒྲ་མི་རྟག་པའི་དམ་བཅའ་བཞག་གི་རེད་བ། ཨ་ནི་དེ་དང་མ་འདྲ་བ་སྒྲ་རྟག་པའི་དམ་བཅའ་བཞག་ཡོང་དུས་གང་ལ། སྒྲ་རྟག་པའི་དམ་བཅའ་དེ་གིས་སྔ་རྒོལ་གྱི་སྒྲ་མི་རྟག་པའི་དམ་བཅའ་ལ་གནོད་ཀྱི་ཡོད་པ་ཡིན་ཙང་། ཨ་ནི། སྔ་རྒོལ་གྱི་སྒྲ་མི་རྟག་པའི་དམ་བཅའ་དེ་ད་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། དེ་རེད། ཚར་གཅོད་ནི་ད་དམ་བཅའ་ལ་གནོད། དམ་བཅའ་ལ་གནོད་པའི་ཚར་གཅོད་ཀྱི་གནས་ཟེར། ད་དེའི་མཚན་གཞི་འདི་གསུང་གི་རེད། ད་དེ། 22། ད་དེ་22ན་དང་པོ་དེ་རེད་བ། ད་དེ་སྔར་བཤད་པའི་ཚར་གཅོད་གནས་གཉིས་ནང་དུ་འདུ་གི་རེད་ཟེར་ན། འོ་འདུ་གི་རེད་ཟེར། ད་ད་ལྟ་དམ་བཅའ་ལ་གནོད་པའི་ཚར་གཅོད་ཀྱི་གནས་ཟེར་མཁན་དེ། སྔར་བཤད་པའི་ཚར་གཅོད་གནས་གཉིས་ལས་ལོགས་སུ་གྱུར་པའི་ཚར་གཅོད་ཀྱི་གནས་རྩ་བ་ནས་མ་རེད་ཟེར་བ་རེད། ག་རེ་ཟེར་དུས་གང་ལ་ད་ལྟ་དམ་བཅའ་ལ་གནོད་པའི་ཚར་གཅོད་གནས་ཟེར་མཁན་དེ། ཨ་ནི་དེ་རེད་ཟེར་བ་རེད། སྔ་རྒོལ་ལ་བཤད་པའི་ཚར་གཅོད་ཀྱི་གནས་གཉིས་ཡོད་པའི་ནང་ནས་གཉིས་པ་སྒྲུབ་པའི་ཡན་ལག་མིན་པ་བརྗོད་པ་ཟེར་ན། ཨ་ནི་སྒྲུབ་པའི་ཡན་ལག་མིན་པ་བརྗོད་པ་ཟེར་ན་སྒྲུབ་བྱེད་ཡག་པོ་མ་བརྗོད་པ་ཟེར་མཁན་དེའི་ནང་ལ་བསྡུས་སོང་བ་རེད་མ་གཏོགས་ཚར་གཅོད་གནས་ཟུར་པ་གང་མ་རེད་ཟེར་བ་རེད། ད་དེ་འདྲ་བྱེད་དུས་ད་དཔེར་ན་དམ་བཅའ་ལ་གནོད་ཚར་གཅོད་ནི། སྒྲུབ་པའི་ཡན་ལག་མིན་མི་བརྗོད་ཟེར་དུས། ད་དམ་བཅའ་ལ་གནོད་པ་ཟེར་དུས། སྔ་རྒོལ་གྱིས་བཤད་པའི་དམ་བཅའ་ལ་གནོད་པ་བྱེད་ཐུབ་མཁན་གྱི་ཕྱིར་རྒོལ་གྱི་དམ་བཅའ་གསར་པ་ཅིག་བཞག་ཡོང་དུས་སྐབས་ལ། སྔར་སྔ་རྒོལ་གྱིས་བཤད་པའི་དམ་བཅའ་དེ་ཚར་གཅོད་ཀྱི་གནས་ཡིན་ཟེར་བ་རེད། དཔེར་ན་སྔ་རྒོལ་གྱིས་སྒྲ་མི་རྟག་པའི་དམ་བཅའ་བཞག་ཡོང་དུས་སྐབས་ལ། ཕྱིར་རྒོལ་གྱིས་སྒྲ་རྟག་པའི་དམ་བཅའ་གསར་པ་ཅིག་བཞག་ཡོང་དུས། དེ་འདྲའི་སྒྲ་རྟག་པའི་དམ་བཅའ་དེ་སྔ་རྒོལ་གྱི་སྒྲ་མི་རྟག་པའི་དམ་བཅའ་ལ་གནོད་པ་ཡིན་ཙང་། སྔ་རྒོལ་གྱི་སྒྲ་མི་རྟག་པའི་དམ་བཅའ་དེ་ཚར་གཅོད་ཀྱི་གནས་ཡིན་ཟེར་བ་རེད། ད་དེ་ཡིན་དུས་22ནས་དང་པོ་ཁོ་ཡིན་ཟེར་བ་རེད། དེ་ནི་ཇི་སྲིད་དེ་ནི་ཕར་ལན་སྤྲད་དུས་སྐབས་ལ། ད་ཁྱེད་རང་གི་ད་ལྟ་དམ་བཅའ་ལ་གནོད་པའི་ཚར་གཅོད་ཀྱི་གནས་ཟེར་མཁན་དེ་སྔར་བཤད་པའི་ཚར་གཅོད་གནས་གཉིས་ལས་ལོགས་སུ་གྱུར་པ་རྩ་ནས་མ་རེད། སྔར་བཤད་པའི་དམ་བཅའ་ཚར་གཅོད་གནས་གཉིས་ནང་བསྡུས་བསྡད་ཡོད་རེད་ཟེར་བ་རེད། དེ་ནང་ལ་ག་གི་ནང་བསྡུས། སྔ་རྒོལ་ཚར་གཅོད་ཀྱི་གནས་ནང་ལ་བསྡུས་བསྡད་ཡོད་རེད་ཟེར་བ་རེད། སྔ་རྒོལ་ཚར་གཅོད་ཀྱི་གནས་ལ་གཉིས་ཡོད་པའི་ནང་ནས་གཉིས་པ་སྒྲུབ་པའི་ཡན་ལག་མིན་པ་བརྗོད་པ་ཟེར་ན། ཨ་ནི་སྒྲུབ་བྱེད་ཡག་པོ་མ་བརྗོད་པ་བྱེད་པའི་ཚར་གཅོད་ཀྱི་གནས་ནང་ལ་བསྡུས་པ་ཡིན་ཟེར་བ་རེད། ད་གཉིས་པ་དམ་བཅའ་ལ་གནོད་དམ་བཅའ་གཞན་ཟེར་འདུག་བ། དེ་ད་དམ་བཅའ་གཞན་པའི་ཚར་གཅོད་ཀྱི་གནས་ཟེར་རེད། དམ་བཅའ་གཞན་པའི་ཚར་གཅོད་ཀྱི་གནས་ཟེར་དུས། ད་ཡང་དེ་འདི་འདྲ་རེད། དམ་བཅའ་གཞན་པའི་ཚར་གཅོད། སྔས་མ་དམ་བཅའ་ཅིག་བཞག་དེ་སྔ་རྒོལ་གྱིས་ཚར་གཅིག་དམ་བཅའ་ཅིག་བཞག་གི་རེད་བ། སྔ་རྒོལ་གྱིས་ཚར་གཅིག་དམ་བཅའ་བཞག་སྔ་རྒོལ་གྱིས་ཚར་གཅིག་དམ་བཅའ་བཞག་འགྲོ་དུས་གང་ན། དེ་ནི་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་ཡོང་དུས་སྐབས་ལ། ཡང་ཁོ་གིས་སྔར་གྱི་དམ་བཅའ་དེ་སྒྲུབ་པའི་ཆེད་དུ་ཡང་བསྐྱར་དམ་བཅའ་གསར་པ་ཅིག་བཞག་པ་རེད། དམ་བཅའ་གསར་པ་ཅིག་བཞག་པ་རེད་བ། ཡིན་ན་ཡང་། སྔར་ཕྱིས་རྗེས་མ་བཞག་རྒྱུའི་དམ་བཅའ་དེ་གིས་སྔར་བཤད་པའི་དམ་བཅའ་དེ་སྒྲུབ་མི་ཐུབ་པ་ཡིན་ཙང་། དམ་བཅའ་ཐམས་ཅད་སྒྲུབ་ཐུབ་མ་རེད་བ། དམ་བཅའ་ཐམས་ཅད་སྒྲུབ་ཐུབ་ན་དེ་ག་རེ་ནས་སྒྲུབ་ཐུབ་ཀྱི་རེད་བ། དེ་ནི་སོ་སོ་མི་ཡིན་པ་སྒྲུབ་ཀྱི་རེད། ལྷ་ཡིན་པ་སྒྲུབ་ཀྱི་རེད། སངས་རྒྱས་ཡིན་པ་སྒྲུབ་ཀྱི་རེད། ག་རེ་ནས་སྒྲུབ་ཀྱི་རེད། དམ་བཅའ་གིས་སྒྲུབ་ཐུབ་ཀྱི་མ་རེད་བ། ད་ཁོས་གིས་འདི་གི་ཟེར་དུས་དམ་བཅའ་གིས་དམ་བཅའ་སྒྲུབ་ཀྱི་ཐབས་ཤེས་བྱེད་དགོས་རེད། དཔེར་ན་དང་པོ་དམ་བཅའ་གཅིག་བཞག་སྔ་རྒོལ་གྱིས་དང་པོ་དམ་བཅའ་གཅིག་བཞག་ད་རིམ་པ་འདྲ་བོ་ཧ་གོ་ན་ལས་སླ་པོ་རེད། སྔ་རྒོལ་གྱིས་དང་པོ་དམ་བཅའ་གཅིག་བཞག་ད་དེ་ལ་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་ཡོང་དུས་སྐབས་ལ་ཡང་དམ་བཅའ་གསར་པ་ཅིག་བཞག་པ་རེད། སྔར་བཤད་པའི་དམ་བཅའ་དེ་སྒྲུབ་པའི་ཆེད་དུ་ཡང་དམ་བཅའ་གསར་པ་ཅིག་བཞག་པ་རེད། ད་དམ་བཅའ་གསར་པ་ཅིག་བཞག་པ་རེད་དེ། ད་ལྟ་གསར་པ་བཞག་པའི་དམ་བཅའ་དེ་གིས་སྔར་བཤད་པའི་དམ་བཅའ་དེ་སྒྲུབ་མི་ཐུབ་པ་རེད། ག་རེ་ཟེར་ན་དམ་བཅའ་གིས་དམ་བཅའ་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་དམ་བཅའ་གཞན་ཟེར་ན་དམ་བཅའ་གསར་པ་དེ་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། དཔེར་ན་འདི་འདྲ་འདྲ་བོ་ཞིག་སྔར་སྒྲ་མི་རྟག་པའི་དམ་བཅའ་བཞག་སྔར་སྒྲ་མི་རྟག་པའི་དམ་བཅའ་བཞག་འགྲོ་དུས་སྐབས་ལ་ད་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་ཡོང་དུས་སྐབས་ལ་དེ་ནི་བསམ་བློ་བཏང་བྱས་ན་ཡ་ད། སྤྱི་ཟེར་མཁན་དེ་ནི་ག་ས་ག་ལ་ཁྱབ་བསྡད་མཁན་ཅིག་རེད་ཤག་དེ་ནི་བུམ་པ་ནི་ག་ས་ག་ལ་ཁྱབ་བསྡད་མཁན་ཅིག་རེད་མི་འདུག་བསམ་བརྟག་དཔྱད་འདྲ་བྱས་ནས་ད། བུམ་པ་ག་ས་ག་ལ་ཁྱབ། བུམ་པ་ག་ས་ག་ལ་ཁྱབ་འགྲོ་མཁན་དེ་མ་ཡིན་པ་བཞིན་དུ་སྒྲ་ཡང་ག་ས་ག་ལ་ཁྱབ་ཀྱི་མེད་ཟེར་ནས་ད་ཡང་དམ་བཅའ་གསར་པ་བཞག་པ་རེད། དམ་བཅའ་གསར་པ་བཞག་པའི་དམིགས་ཡུལ་འདྲ་བོ་དེ་སྔར་སྒྲ་མི་རྟག་པའི་ད་ལྟ། སྒྲ་དེ་ག་ས་ག་ལ་ཁྱབ། སྒྲ་དེ་ག་ས་ག་ལ་ཁྱབ་མཁན་ཅིག་མིན་ཟེར་ལབ་པའི་དམ་བཅའ་གསར་པ་དེ་སྔར་སྒྲ་མི་རྟག་པའི་སྒྲུབ་པའི་སྒྲ་མི་རྟག་པའི་དམ་བཅའ་དེ་སྒྲུབ་པའི་ཆེད་དུ་བཞག་པ་རེད་དེ། དམ་བཅའ་གིས་དམ་བཅའ་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་དམ་བཅའ་གཞན་དམ་བཅའ་གསར་པ་ཨ་ནི་སྒྲ་དེ་ག་ས་ག་ལ་ཁྱབ་འགྲོ་མཁན་དེ་མ་ཡིན་ཞེས་པའི་དམ་བཅའ་གསར་པ་དེ་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། འདི་འདྲའི་བྱས་ནས་ད་དམ་བཅའ་ལ་དམ་བཅའ་གཞན་པའི་ཚར་གཅོད་ནི་འདི་འདྲའི་འདྲ་བ་ཡིན་ཟེར་བ་རེད། ད་འདི་བཤད་ཡོང་དུས་ང་རང་ཚོས་འདི་བཤད་དུས་འདི་ད་ཁོང་ཚོས་བཤད་དུས་ད་འདི་ཚར་གཅོད་22ནང་ནས་གཉིས་པ་དེ་ཡིན། དེ་ཆོས་ཀྱི་གྲགས་པས་བཤད་པའི་གཞི་དེ་ནང་ལ་མེད་ཟེར་གྱི་ཡོད་རེད་དེ། དེ་བཤད་ལབ་ཀྱི་འདུག་སྟེ། ཡིན་ན་ཡང་། སུན་འབྱིན་ཤེས་ན་ཟེར་དུས་ད་ངོ་མ་ད་སུན་འབྱིན་ཤེས་ན་ཟེར་ན་ད་རྩོད་པ་རྒྱབ་སྟངས་སྐོར་ཡག་པོ་ཤེས་ཀྱི་ཡོད་ན་ཟེར། སུན་འབྱིན་ཤེས་ན་ཟེར་ན་ཨ་ནི་རྩོད་པ་རྒྱབ་སྟངས་སྐོར་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ད་ལྟ་ཁྱེད་རང་གིས་བཤད་པའི་ཨ་ནི་དམ་བཅའ་གཞན་དེ་ཚར་བཅད་ནས་དམ་བཅའ་གཞན་པ་དེ། དམ་བཅའ་གསར་པ་དེ། ད་ལྟ་ཁྱེད་རང་གིས་བཤད་པའི་དམ་བཅའ་གསར་པ་དེ་མ་ངེས་ཟེར་ན། ཁྱབ་པ་མེད་པའི་སྒྲུབ་བྱེད་བརྗོད། ཁྱབ་པ་ཡག་པོ་མེད་པའི་སྒྲུབ་བྱེད་བརྗོད་པ་རང་རེད་ཡོད་རེད། ཨ་ནི་ཁྱབ་པ་ཡག་པོ་མེད་པའི་སྒྲུབ་བྱེད་རང་། ཁྱབ་པ་ཡག་པོ་མེད་པའི་སྒྲུབ་བྱེད་བརྗོད་པ་རང་ཡིན་དུས། ཨ་ནི་སྔ་རྒོལ་ལ་ཚར་བཅད་ནས་གཉིས་ཡོད་པའི་ནང་ནས་གཉིས་པ། ཨ་ནི་སྒྲུབ་པའི་ཡན་ལག་མིན་པ་བརྗོད་པ་ཟེར་བ་དེའི་ནང་དུ་འདུས་པ་རེད་ཟེར་བ་རེད། ད་དམ་བཅའ་སྒྲུབ་བྱེད་ཐེབས་ཆག་བརྗོད་པ་དེའི་ནང་ལ་འདུས་སོང་བ་མ་གཏོགས། ཡང་22་ཟེར་བ་སྔར་བཤད་པ་གཉིས་པོ་ལས་གཞན་དུ་གྱུར་པ་ཨ་ནི་དེ་འདྲས་མ་རེད་ཟེར་བ་རེད། གང་ལྟར་ཡང་། འདི་ནང་ལ་འདུས་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་སུན་འབྱིན་ཤེས་ན་ཟེར་ན་ད་རྩོད་པ་རྒྱབ་སྟངས་སྐོར་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ཁྱེད་རང་གིས་བཤད་པའི་དམ་བཅའ་གཞན་པ་ཟེར་ན་དམ་བཅའ་གསར་པ་དེ་མ་ངེས་ཟེར་ན། ཁྱབ་པ་མེད་པའི་གཏན་ཚིགས་བརྗོད་པ་རང་རེད། ཁྱབ་པ་མེད་པའི་སྒྲུབ་བྱེད་བརྗོད་པ་རང་རེད། ཁྱབ་པ་མེད་པའི་སྒྲུབ་བྱེད་བརྗོད་པ་ཡིན་ཙང་དེ་སྔ་རྒོལ་ཚར་བཅད་ནས་ནང་ལ་སླེབས་སོང་རེད། སྔ་རྒོལ་ཚར་བཅད་ནས་ལ་གཉིས་ཡོད་པའི་ནང་ནས་གཉིས་པ། ཨ་ནི་སྒྲུབ་པའི་ཡན་ལག་མིན་པ་བརྗོད་པ་ཟེར་ན། སྒྲུབ་བྱེད་ཡང་དག་མ་བརྗོད་པ་ཟེར་བ་དེའི་ནང་དུ་ཨ་ནི་འདུས་སོང་བ་མ་གཏོགས། ཨ་ནི་དམ་བཅའ་གཞན་པའི་ཚར་བཅད་གནས་ཟེར་མཁན་ཅིག་སྔར་བཤད་པ་གཉིས་པོ་ལས་ཁ་ཁ་ཡིན་པ་ཅིག་རྩ་བ་ནས་ཡོད་མ་རེད་ཟེར་བ་རེད། འོ་འདི་འདྲ་བྱས་ནས་ཨ་ནི་ཚར་བཅད་ཀྱི་གནས་དེ་ཚོ་རིམ་པ་བཞིན་དུ་བཤད་ཀྱི་ཡོད་རེད། ད་འདི་ང་ཚོ་ད་ལྟ་སྐབས་ཐོག་གོ་ཡ་འདྲ་པོ་དེ་ཨ་ནི་དམ་བཅའ་ལ་གནོད་པའི་ཚར་བཅད་ཀྱི་གནས་ཟེར་དེ་གོ་བ་འདྲ་པོ་ཅིག་སླེབས་པ་བྱས། ཨ་ནི་དམ་བཅའ་གཞན་པའི་ཚར་བཅད་ཀྱི་གནས་ཟེར་ཅིག་སླེབས་པ་བྱས། དེ་འདྲ་བྱས། ད་མདོར་ན། ད་རྩོད་པ་རྒྱབ་པའི་སྐབས་ལ་ད་ནི་འདི་ནས་འགྲོ་ཡ་འདྲ་བོ་དེ་གཞན་དོན་རྗེས་དཔག་ཟེར་བའི་གོ་བ་འདྲ་བོ་སླེབས་བྱས། དེ་ནི་དེའི་རྗེས་སུ་ད་རྩོད་པ་རྒྱབ་པའི་སྐབས་སུ་མི་གལ་ཆེ་ཤོས་གསུམ་ཡོད་རེད། སྔ་རྒོལ་ཕྱི་རྒོལ་དཔང་པོ་གསུམ་ཡོད་རེད། ལྟད་མོ་ལྟ་མཁན་དེ་ཚོ་གང་ཆུ་ཚོད་ཁ་ཤས་སྐོར་གྱི་སྐད་ཆ་དེ་མཇུག་མགོ་སྦྱོར་དངོས་རྗེས་གསུམ་ཚང་དགོས་གལ་ཡོད་མ་རེད། ལྟད་མོ་ལྟ་མཁན་དེ་ཚོ་དང་པོ་རྩོད་པ་འགོ་བཙུགས་དུས་ག་ལ་ཡོང་གི་རེད་དེ་དཀྱིལ་དེ་བ་འགྲོ་ཤེས་ཀྱི་རེད། ཡང་མཇུག་དེ་བ་ཡོང་གི་རེད་དེ་མགོ་ལ་མེད་མཁན་དེ་འདྲ་ཡོང་གི་རེད་དེ། འདི་མི་གསུམ་དེ་ད་མགོ་མཇུག་བར་གསུམ་དུ་བསྡད་ཀྱི་ཡོད་རེད་བ། བྱས་ཙང་རྩོད་པ་རྒྱབ་པའི་སྐབས་ལ་གལ་ཆེ་ཤོས་མི་གསུམ་དེ་རེད། བྱས་ཙང་སྔ་རྒོལ་ཟེར་ནའི་རེད། ཕྱི་རྒོལ་ཟེར་ནའི་ད་འདི་རྟག་ཏུ་སྔ་རྒོལ་ཡིན་ན། རྩོད་པ་རྒྱབ་པའི་སྐབས་ལ་ག་དུས་ཡིན་ནའི་སྔ་རྒོལ་ཡིན་པས་ཁྱབ་པ་ཡོད་མ་རེད། ཕྱི་རྒོལ་ཡིན་ན་རྩོད་པ་རྒྱབ་པའི་ག་དུས་ནས་ཕྱི་རྒོལ་ཡིན་པས་ཁྱབ་པ་ཡོད་མ། ཁོ་འཕོ་འགྲོ་གི་རེད། ཡར་མར་འཕོ་འགྲོ་གི་རེད་བ། ཨ་ནི་རྩོད་པ་རྒྱབ་པའི་སྐབས་ལ་སྒྲུབ་བྱེད་བརྗོད་པའི་སྐབས་ཅིག་དང་། དེ་ནས་སྐྱོན་བརྗོད་བྱེད་པའི་སྐབས་ཡིན་ན་ཡར་མར་འཕོ་འགྲོ་གི་རེད། ཨོ་དེ་འདྲའི་བྱས་ནས་ད་གང་ལྟར་སྔ་རྒོལ་ཟེར་ན་ད་སྒྲུབ་བྱེད་བརྗོད་མཁན་དེ། ཕྱི་རྒོལ་ཟེར་ན་སྐྱོན་བརྗོད་བརྗོད་མཁན་དེ། དཔང་པོ་ཟེར་ན་ད་རྒྱལ་ཕམ། དེ་ནི་རྣམ་གཞག་ད་ཁྱོད་རྒྱལ་བ་རེད། ཁྱོད་ཐོབ་པ་རེད་ཟེར་ནས་དེ་འདྲའི་གི་ད་རྒྱལ་ཕམ་གྱི་གོ་བརྡ་སྤྲད་མཁན་འདྲ་པོ་དེ་དེ་ལ་དཔང་པོ་ཟེར་གི་རེད་བ། དེ་འདྲ་རེད། བྱས་ཙང་དེ་རྩོད་པའི་དེའི་སྐབས་སུ་རྩོད་པ་རྒྱབ་པའི་སྐབས་ལ་དང་པོ་ཚར་བཅད་དང་རྗེས་འཛིན་ཡོང་གི་རེད། དཔེར་ན་ཆོས་རྗེ་ས་སྐྱ་པཎྜི་ཏ་དང་ཨ་ནི་འཕྲོག་བྱེད་དགའ་བོ་གཉིས་ཐུག་དུས་ཨ་ནི་ཉི་མ་13་པོ་དེ་ལ་དེ་ནི་འཕྲོག་བྱེད་ཀྱི་ད་འཕྲོག་བྱེད་ཀྱི་དམ་བཅའ་འཕྲོག་བྱེད་ཀྱི་གྲུབ་མཐའ་དེ་ལ་ཚར་བཅད་གནས་ཆགས་སོང་རེད། འཕྲོག་བྱེད་ཀྱི་གྲུབ་མཐའ་དེ་ཚར་བཅད་གནས་ཆགས་སོང་དུས་ཨ་ནི་ཁོ་གི་ཕྱི་རོལ་པའི་གྲུབ་མཐའ་ནོར་བ་དེ་དོར། ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏའི་རྗེས་སུ་འབྲངས་སོང་རེད་བ། དེ་ནི་ནང་པ་བྱས་སོང་རེད། དགེ་སློང་བྱས་ནང་པ་བྱས་པ་རེད། ད་དེ་འགྲོ་དུས་གང་ལ་དེ་ནི་གཞི་ནས་འཕྲོག་བྱེད་ཕམ་པ། ཆོས་རྗེ་ས་སྐྱ་པཎྜི་ཏ་རྩོད་པ་རྒྱལ་བ། ཨ་ནི་དེ་འདྲའི་གི་རྣམ་གཞག་བྱུང་བ་རེད་བ། འོ་དེ་འདྲ་རེད། བྱས་ཙང་ཚར་བཅད་གནས་ད་ཤེས་ན་མ་ཤེས་ན་ཆོས་ཀྱི་གྲགས་པའི་རྩོད་རིགས་ནང་ལ་བཞི་ཡོད་ཟེར་རྒྱུ་རེད། ཨ་ནི་སྒྲུབ་པའི་ཡན་ལག་མི་བརྗོད་པ། སྒྲུབ་པའི་ཡན་ལག་མ་ཡིན་པ་བརྗོད་པ་ཟེར་ད་དང་། སྒྲུབ་པའི་ཡན་ལག་མ་ཡིན་པ་བརྗོད་པ་ཟེར་ན་སྒྲུབ་བྱེད་ལྟར་སྣང་བརྗོད་པ། དེ་ནས་སྐྱོན་མི་བརྗོད་པ། སྐྱོན་མ་ཡིན་པ་བརྗོད་པ་ཕྱིར་རྒོལ་ཚར་བཅད་གནས་རེད། སྐྱོན་བརྗོད་རྩ་ནས་བྱེད་མ་ཐུབ་པ། ཡང་ན་སྐྱོན་བརྗོད་ལྟར་སྣང་བྱེད་པ། ད་དེ་ཚོ་ཚར་བཅད་ཀྱི་གནས་རེད་ཟེར་བ་རེད། ད་ངོ་མ། ཨ་ནི་ད་ལྟ་དེ་རྐང་མེད་བཤད་22་པོ་དེ་ད་གོང་དུ་བཤད་པ་བཞི་པོ་དེ་ནང་ལ་མ་འདུས་པ་ཅིག་ཟུར་པ་བཤད་ཀྱི་ཡོད་མ་རེད་ཟེར་བ་རེད། ཨ་ནི་དངོས་གནས་དྲང་གནས་ཚར་བཅད་གནས་ཡིན་མཁན་དེ་ཚོ་ནི་འདི་ནང་རེད། ཁ་ཤས་ནི་ཚར་བཅད་གནས་རྩ་ནས་མ་རེད་ཟེར་བ་རེད། ལགས་སོ། ཚར་བཅད་གནས་བཤད་པ། ཚར་བཅད་གནས་དེ་ལ། བོད་པ་དེ་ཚོ་གི་ཚར་བཅད་གནས་གྲངས་ཀ་གཅིག་བཤད། ཨ་ནི་རྐང་མེད་པའི་གི་ཚར་བཅད་གནས་གྲངས་ཀ་བཞི་བཤད་པ། དེ་རྣམས་ད་ལྟ་སྐབས་ཐོག་དེ་རྐང་མེད་པའི་ཚར་བཅད་གནས་22་ནང་ནས་ད་གསུམ་པ་དེ་བཤད་པ་རེད་བ། དམ་བཅའ་རྟགས་སོགས་དང་འགལ་བའི་ཚར་བཅད་གནས་ཟེར་གི་རེད། དམ་བཅའ་རྟགས་སོགས་འགལ་བ་ནི། དམ་བཅའ་བརྗོད་ན་ལྷག་པའི་མ་བརྗོད་རྟགས་ཀྱི་སྐྱོན་གསུམ་སྟེ། རྟགས་ལ་སྐྱོན་མེད་ཚར་བཅད་མིན་ཞེས་པ་སྟེ། ད་ལྟ་ཁོ་རང་ཚོ་གི་མཚན་གཞི་དེ་འདི་རེད། དམ་བཅའ་རྟགས་སོགས་འགལ་བ་ནི་ཟེར་ཏེ་ད་དེ་ཚར་བཅད་གནས་དེ་རེད། ལྷག་མ་ཚིག་རྐང་གསུམ་པོ་དེ་ཨ་ནི་གལ་སྲིད་ཚར་བཅད་ཀྱི་གནས་ཡིན་ན་ནི་གོང་དུ་བཤད་པའི་སྔ་རྒོལ་ལ་ཡོད་པའི་ཚར་བཅད་དང་ཕྱི་རྒོལ་ལ་ཡོད་པའི་ཚར་བཅད་གཉིས་ནང་ལ་འདུས་ཀྱི་རེད་མ་གཏོགས་ཨ་ནི་དེ་ལ་ལོགས་སུ་གྱུར་ཏེ་ཚར་བཅད་ཡོད་མ་རེད་ཟེར་གྱི་རེད། དེ་ནས་ད་ལྟ་དམ་བཅའ་རྟགས་སོགས་འགལ་བ་ནི་ཟེར་དུས། འགལ་བ་ཟེར་ངེས་ནས་ཁྱེད་རང་དམ་བཅའ་དང་རྟགས་གཉིས་བར་ལ། ཨ་ནི་འགལ་བ་སློང་ན་དམ་བཅའ་འགལ་བ་རྟགས་སོགས་ཟེར་དུས། དམ་བཅའ་དང་འགལ་བའི་རྟགས་བརྗོད་པ། སོགས་ནང་ལ་དམ་བཅའ་དང་འགལ་བའི་དཔེ་བརྗོད་པ། ད་ནང་བཞིན་དམ་བཅའ་དང་འགལ་བའི་རང་ཚིག་བརྗོད་པ་སོགས་དེ་ཚོ་ཨ་ནི་དམ་བཅའ་རྟགས་སོགས་དང་འགལ་བའི་ཚར་གཅོད་ཀྱི་གནས་རེད་ཟེར་གྱི་རེད། ཁོ་ཚོས་ཚར་གཅོད་ཅིག་འདི་བྱས་པ་རེད། དཔེར་ན། སྒྲ་རྟག་པར་དམ་བཅས་ནས་ད་དང་པོ་དམ་བཅའ་དང་འགལ་བའི་རྟགས་བརྗོད་པ་རེད་བ། དམ་བཅའ་དང་མ་མཐུན་པའི་རྟགས་བརྗོད་པ། དམ་བཅའ་དང་མ་མཐུན་པའི་དཔེ་བརྗོད་པ། དམ་བཅའ་དང་མ་མཐུན་པའི་རང་ཚིག་ད་རང་ཚིག་དེ་འདྲ་བརྗོད་པ་རེད་བ། དེ་འདྲ་ཡིན་དུས་དཔེར་ན་དམ་བཅའ་རྟགས་སོགས་འགལ་བ་ནི། དམ་བཅའ་རྟགས་སོགས་འགལ་བའི་ཚར་གཅོད་ཀྱི་གནས་ཟེར་ན། ད་དམ་བཅའ་དང་མ་མཐུན་པའི་དཔེ་ཅིག་བཤད་སོང་ན་ཡང་ཁོ་ཚར་གཅོད་ཀྱི་གནས་རེད། དམ་བཅའ་དང་མ་མཐུན་པའི་རྟགས་དེ་བཀོད་སོང་ན་ཡང་ཁོ་ཚར་གཅོད་གནས། ཡང་དམ་བཅའ་དང་མ་མཐུན་པའི་རང་ཚིག་བརྗོད་ན་ཡང་ཚར་གཅོད་གནས་ཆགས་རེད་ཟེར། དཔེར་ན་སྒྲ་རྟག་པ་ཡིན་ཟེར་དམ་བཅའ་བྱས་དུས་དེ་འདྲའི་དམ་བཅའ་དང་མ་མཐུན་པའི་གཏན་ཚིགས་བྱས་པ་ལྟ་བུ་བཀོད་བཞག་པ་ལྟ་བུ། ཡང་ན་སྒྲ་རྟག་པ་ཡིན་ཟེར་དམ་བཅའ་བཞག་ནས་དཔེ་བུམ་པ་བཀོད་བཞག་པ་ལྟ་བུ། ད་རང་དམ་བཅའ་དང་མ་མཐུན་པའི་རང་ཚིག་བརྗོད་བཞག་པ་ལྟ་བུ་ཟེར་དུས་དེ་ནི་དགེ་སློང་མ་སྤུ་གུ་སྐྱེ་རྒྱུ་ཡོད་མཁན་ཟེར་ལྟ་བུ། ད་དེ་འདྲའི་བརྗོད་པ་ཡིན་ན་འདི་ཚོ་བརྗོད་པ་ལ་དམ་བཅའ་རྟགས་སོགས་དང་འགལ་བའི་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། དེ་ནི་ཆོས་ཀྱི་གྲགས་པས་གསུངས་དུས་ད་འདི་ཁྱེད་རང་ལབ་པ་དེ་གལ་སྲིད་ཚར་གཅོད་ཀྱི་གནས་ཡིན་ན་ནི་ཨ་ནི་སྔར་བཤད་པ་གཉིས་པོའི་ནང་ལ་འདུས་ཀྱི་རེད། གལ་སྲིད་སྔར་བཤད་པའི་གཉིས་པོ་ནང་མ་འདུས་ན་ནི་ཚར་གཅོད་ཀྱི་གནས་ཆགས་ཀྱི་མ་རེད་ཟེར་བ་རེད། ད་ལྟ་ཁྱེད་རང་དམ་བཅའ་བརྗོད་ཟེར་བའི་སྐད་ཆ་བཤད་སོང་བ་ཟེར་བ་རེད། ཨ་ནི་དམ་བཅའ་བརྗོད་པ་ཡིན་ན། ལྷག་པའི་སྐྱོན་ཟེར་དུས། དེ་ནི། ལྷག་པའི་སྐྱོན་ཟེར་དུས་སྒྲུབ་བྱེད་མ་ཡིན་པ་བརྗོད་པ་རེད། ད་ལྷག་པའི་སྐྱོན་ཟེར་ན། སྒྲུབ་བྱེད་མ་ཡིན་པ། སྒྲུབ་བྱེད་མ་ཡིན་པ། སྒྲུབ་བྱེད་མ་ཡིན་པ་དེ་ལོགས་སུ་གྱུར་པ་འཐད་པ་ཅིག་ད་ག་ཚོད་བརྗོད་བྱས་པ་རེད། ད་ལྷག་པའི་སྐྱོན་ཟེར་ན་འཐད་པ་བརྗོད་པ་རེད། ལྷག་པ་ཟེར་འཐད་པ། ང་ཚོ་ད་འདི་འཐད་པ་རེད་ཅེས་ཟེར་གྱི་རེད་བ། སྐད་ཆ་འཐད་པ་བཤད་སོང་ཟེར་འདྲ་བོ་རེད། ད་དམ་བཅའ་བརྗོད་བྱས་པ་ཡིན་ན་ཨ་ནི་སྐད་ཆ་འཐད་པ་བཤད་པ་རེད་ཟེར་བ་རེད། སྐད་ཆ་འཐད་པ་བཤད་ཚར་དུས་ཨ་ནི་སྒྲུབ་བྱེད་མ་ཡིན་པ་རྒྱུ་མཚན་མ་ཡིན་པ་བརྗོད་པ་དང་གཅིག་པ་རེད། བྱས་ཙང་སྔར་ཚར་གཅོད་ཀྱི་ནང་ལ་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ནང་ལ་འདུས་ཀྱི་རེད་ཟེར་བ་རེད། མ་བརྗོད་རྟགས་ཀྱི་སྐྱོན་གསུམ་གྱུར། གལ་སྲིད་ཨ་ནི་དམ་བཅའ་མ་བརྗོད་པ་ཡིན། དམ་བཅའ་དངོས་སུ་མ་བརྗོད་ཡིན་ན་ཡང་། ཕུགས་ཀྱི་དམ་བཅའ་དང་མ་མཐུན་པའི་རྟགས་དང་གཅིག་དཔེ་དང་གཉིས་རང་ཚིག་དེ་ཚོ་བརྗོད་བྱས་པ་ཡིན་ན་རྟགས་ཀྱི་སྐྱོན་གསུམ་གྱུར་ཟེར། དེ་ནི་རྟགས་འགལ་མ་གྲུབ་མ་ངེས་པའི་སྐྱོན་གང་རུང་ཆགས་འགྲོ་གི་རེད་ཟེར་བ་རེད། ད་ཕུགས་ཀྱི་དམ་བཅའ་ལ་གནོད་པ་ཡིན་ན་གནོད་ན་ཡང་གང་ལྟར་རྟགས་ལ་སྐྱོན་རྟགས་དེ་ལ་སྐྱོན་རྩ་ནས་མེད་པ་ཡིན། རྟགས་ལ་འགལ་མ་གྲུབ་ལ་སོགས་པའི་སྐྱོན་རྩ་ནས་མེད་པ་ཡིན་ན་དེ་ཚར་གཅོད་ཀྱི་གནས་མ་རེད་ཟེར་བ་རེད། ཚར་གཅོད་གནས་རྩ་ནས་མ་རེད་ཟེར་བ་རེད། འོ་དེ་ཡི་ཚར་གཅོད་གནས་ད་གསུམ་པ་དེ་བྱས། ད་ཚར་གཅོད་གནས་བཞི་པ་དེ། དམ་བཅའ་བསལ་བ་མ་ངེས་འདོད། ཚར་གཅོད་གཉིས་པ་དོན་མེད་ཡིན་ཟེར་ཏེ། དམ་བཅའ་བསལ་བ་ཟེར་ཏེ་ཚར་གཅོད་ཀྱི་གནས་དེ་རེད་བ། བཞི་པ་རེད་བ། དམ་བཅའ་བསལ་བ་ཟེར་ཚར་གཅོད། དམ་བཅའ་བསལ་བ་ཟེར་ན། དམ་བཅའ་དེ་ད་བློས་བཏང་བཞག་པ་རེད། དམ་བཅའ་བློས་བཏང་བཞག་ད་ཁོས་སྔ་རྒོལ་གྱི་དང་པོ་དམ་བཅའ་གཅིག་བཞག་དེ་ལ་སྒྲུབ་བྱེད་ཅིག་བཀོད་དགོས་རེད་བ། སྒྲུབ་བྱེད་དེ་ཕྱིར་རྒོལ་གྱིས་གཏོར་བཞག་པ་རེད། ཡང་སྒྲུབ་བྱེད་ཅིག་འཁྱེར་ཡོང་དགོས་རེད་བ། སྔར་གྱི་དམ་བཅའ་དེ་ལ་ཡང་སྒྲུབ་བྱེད་གསར་བ་འཁྱེར་ཡོང་། ཡང་ཕྱིར་རྒོལ་གྱིས་གཏོར། ཡང་ཁོས་སྒྲུབ་བྱེད་གསར་བ་འཁྱེར། ཡང་ཁོས་སྒྲུབ་བྱེད་དེ་ཕྱིར་རྒོལ་གཏོར་བཞག་དུས་རྦད་ཐང་ད་བྱས་ནས་ད་ང་སྔར་གྱི་དམ་བཅའ་དེ་བློས་བཞག་གི་ཡིན། ད་དམ་བཅའ་དེ་བློས་གཡུག་བཞག་གི་ཡིན་ལབ་ན། དེ་སྔར་གྱི་དམ་བཅའ་གཡུག་པ་དེ་ཨ་ནི་ཚར་གཅོད་ཀྱི་གནས་རེད་ཟེར་བ་རེད། ད་ཁོ་ཚོས་དམ་བཅའ་བསལ་བ་ཟེར་འདི་འདྲ་ཅིག་ཟེར་གི་རེད། དམ་བཅའ་བསལ་བ་ཟེར་དུས་ཨ་ནི་གོ་བདེ་བོ་རེད། ད་གང་བྱས། དམ་བཅའ་བསལ་བ་ཟེར་ན་དམ་བཅའ་བློས་བཏང་པ་རེད་ད། དཔེར་ན་སྔ་རྒོལ་དེ་ཡི་དང་པོ་དམ་བཅའ་ཅིག་བཞག་གི་རེད་བ། དེ་ནི་ཕྱིར་རྒོལ་གྱིས་སྒྲུབ་བྱེད་ཅིག་བྲིས་རེད་བ། ད་སྒྲུབ་བྱེད་དང་པོ་བརྗོད་དེ་ཕྱིར་རྒོལ་གྱིས་གཏོར་བཞག་པ་རེད། ཡང་སྒྲུབ་བྱེད་གསར་པ་བཞག་དེ་ཡང་ཕྱིར་རྒོལ་གྱིས་གཏོར། དེ་ནས་ད་སྒྲུབ་བྱེད་ག་ཚོད་བཀོད་པ་ཡིན་ན་ཡང་ཐམས་ཅད་ཕྱིར་རྒོལ་གྱིས་གཏོར་འགྲོ་དུས་སྔ་རྒོལ་ཐང་འདྲ་ཆད་བྱས་ནས་ད་ངས་དམ་བཅའ་དེ་བློས་བཏང་བཞག་ཡིན་ཟེར་ལབ་དུས་དེ་ཁོས་དམ་བཅའ་བློས་བཏང་པ་ཡིན་ཙང་དེ་ཚར་གཅོད་ཀྱི་གནས་ཆགས་པ་རེད་ཟེར་བ་རེད། དེ་ནས་ད་འདི་ལ་ཆོས་ཀྱི་གྲགས་པས་གསུངས་དུས་ད་འདི་ཚར་གཅོད་ཡིན་ན་གཉིས་པོ་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། མ་ངེས་འདུས་ཟེར་ད། མ་ངེས་འདུས་ཟེར་ད་གལ་སྲིད་འདི་དམ་བཅའ་བློས་བཏང་པ་དེ་ཚར་གཅོད་དམ་བཅའ་བློས་བཏང་པ་དེ་ཚར་གཅོད་གནས་ཡིན་ན་མ་ངེས་འདུས་ཟེར་དུས་མ་ངེས་པ་ཟེར་ན། དང་པོ་སྒྲུབ་བྱེད་ཁྱབ་པ་མེད་མཁན་དེ་འདྲའི་ཡང་སེ་ཡང་སེ་ཕྱིར་རྒོལ་གཏོར་འགྲོ་མཁན་གྱི་སྒྲུབ་བྱེད་ཁྱབ་པ་མེད་མཁན་དེ་འདྲའི་བརྗོད་པ་རེད། བརྗོད་པ་ཡིན་ཙང་ཁོ་སྔ་རྒོལ་ལ་ཚར་གཅོད་གཉིས་ཡོད་པའི་ནང་ནས་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ནང་ལ་འདུས་སོང་བ་རེད་ཟེར་བ་རེད། བྱས་ཙང་ཁོ་ཁྱབ་པ་མེད་པའི་གཏན་ཚིགས་བརྗོད་པ་ད་ག་རང་གིས་ཨ་ནི་ཚར་གཅོད་གནས་ཕྱིན་ཚར་བ་རེད་མ་གཏོགས་པའི་ཨ་ནི་ཚར་གཅོད་ཀྱི་གནས་དེའི་རྗེས་སུ་ཨ་ནི་ཚར་གཅོད་ཀྱི་གནས་གཉིས་པ། ཚར་གཅོད་གཉིས་པ་ཟེར་ན་དེའི་རྗེས་སུ་ཚར་གཅོད་ཀྱི་གནས་ཟུར་པ། དམ་བཅའ་བློས་བཏང་པའི་ཚར་གཅོད་གནས་ཟེར་ཏེ་དོན་དག་ཡོད་དགོས་པ་ཡོད་མ་རེད། ཁོ་སྔོན་མ་ནས་ཚར་གཅོད་གནས་ཕྱིན་ཚར་བ་རེད་ཟེར་གི་རེད། ད་འདི་ཡང་བསྐྱར་ཞུས་ན་དཔེར་ན་དམ་བཅའ་བསལ་བ་མ་ངེས་འདུས། ཚར་གཅོད་རྙེད་པ་དོན་མེད་ཡིན་ཟེར་ཏེ། ད་དམ་བཅའ་བསལ་བ་ཟེར་ཏེ་ད་གིན་ཞུས་པ་ན་དམ་བཅའ་བློས་བཏང་པ་རེད་བ། ད་དམ་བཅའ་བློས་བཏང་པ་ཡིན་དུས་ད་ཆོས་ཀྱི་གྲགས་པའི་གསུང་དུ་མ་ངེས་འདུས་ཟེར། འདི་དམ་བཅའ་བློས་བཏང་པའི་ཚར་གཅོད་གནས་ཟེར་མཁན་དེ། དེ་ནས་མ་ངེས་འདུས་ཟེར། མ་ངེས་པ་ཟེར་ན་ད་སྒྲུབ་བྱེད། ཁྱབ་པ་མེད་པའི་སྒྲུབ་བྱེད་བརྗོད་པ་ཡིན་ཙང་ཁོ་ཁྱབ་པ་མེད་པའི་སྒྲུབ་བྱེད་བརྗོད་པ་རེད་ཅེས་ཕྱིར་རྒོལ་ཡང་སེ་རྟོགས་འགྲོ་གི་རེད་བ། དེ་ཁྱེད་རང་གིས་ཁྱབ་པ་མེད་པའི་སྒྲུབ་བྱེད་བརྗོད་པ་ཡིན་ཙང་ཨ་ནི་སྔ་རྒོལ་གྱི་ཚར་གཅོད་གནས་ལ་སྒྲུབ་བྱེད་མ་བརྗོད་པ་དང་སྒྲུབ་བྱེད་མ་ཡིན་པ་བརྗོད་པ་གཉིས་ཡོད་པའི་ནང་ནས་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ནང་ལ་འདུས་སོང་བ་རེད་ཟེར་བ་རེད། ད་སྒྲུབ་བྱེད་མ་ཡིན་པ་བརྗོད་པ་ད་ག་རང་གི་ཚར་གཅོད་གནས་ཆགས་སོང་བ་ཡིན་དུས། ཚར་གཅོད་གཉིས་པ། ཚར་གཅོད་གཉིས་པ་ཟེར་ན་དམ་བཅའ་བློས་བཏང་པའི་ཚར་གཅོད་གནས་ཟེར་མཁན་གྱི་ཟུར་དུ་དོན་དག་མེད་ཟེར། ཟུར་དུ་དགོས་ཡས་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་ཟེར་བ་རེད། ཨ་ནི་དེ་རྗེས་ལ་ཚར་གཅོད་གཏན་ཚིགས་ཞེན་པའི་ཚར་གཅོད་གནས་ཟེར། གཏན་ཚིགས་ཞེན་པའི་ཚར་གཅོད་གནས་ཟེར་དུས་ད་གཏན་ཚིགས་ལ་ལྷན་པ་བརྒྱབ་པའི་ཚར་གཅོད་གནས་རེད། གཏན་ཚིགས་གཅིག་བཞག་ཁོ་ལ་ལྷན་པ་བརྒྱབ། ཁོ་ལ་ལྷན་པ་བརྒྱབ། ཁོ་ལ་ལྷན་པ་བརྒྱབ་བྱས་པ་རེད། དེ་ལ་དེ་ཟེར་བ་རེད། ཚར་གཅོད་གནས། དང་པོ་རྒྱུ་མཚན་གཅིག་བཀོད་དགོས་རེད་བ། རྒྱུ་མཚན་དེ་ལ་ད་ལྷན་པ་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་ཕྱིན་པ་ཡིན་ན་ཟེར་བ་རེད། ད་ཁོ་ཚོ་ཟེར་བ་ར་དེ་ལ་ཨ་ནི་གཏན་ཚིགས་ཞེན་པའི་ཚར་གཅོད་གནས་ཟེར་གི་རེད་ཟེར་བ་རེད། ད་དང་པོ་སྒྲུབ་བྱེད་ཅིག་བཀོད་དགོས་རེད་བ། ད་སྒྲུབ་བྱེད་བཀོད་དུས་ཕྱིར་རྒོལ་གྱི་སྐྱོན་བརྗོད་བྱེད་ཡོད་དུས་སྒང་ལ་ཡང་ད་འདི་ཁྱོད་རང་ངས་འདི་དང་འདི་ལ་ལྷན་པ་འདི་རྒྱབ་ཡིན་ཟེར་ལྷན་པ་བརྒྱབ། ཡང་ལྷན་པ་དེ་ཕྱིར་རྒོལ་སྐྱོན་བརྗོད་བྱེད་ཡོད་དུས་ཡང་ལྷན་པ་གསར་པ་བརྒྱབ། དེ་འདྲ་ལ་ཟེར་གི་རེད་བ། གཏན་ཚིགས་ཞེན་པའི་ཚར་གཅོད་གནས་ཟེར་དུས་རང་ད་སྔ་རྒོལ་གྱི་སྒྲུབ་བྱེད་ཀྱི་ཕྱིར། སྒྲུབ་བྱེད་དེ་ལ་ལྷན་པ་རྒྱག་གི་རྒྱག་གི་རྒྱག་གི་བྱས་བསྡད་པ་ཡིན་ན། ད་དེ་འདྲའི་ལྷན་པ་རྒྱག་གི་རྒྱག་གི་བྱས་པའི་ལུགས་སྲོལ་དེ་ལ་དེ་ནི་གཏན་ཚིགས་ཞེན་པའི་ཚར་གཅོད་གནས་ཟེར་གི་རེད་ཟེར་གི་རེད། ད་འདི་ལ་ཆོས་ཀྱི་གྲགས་པས་གསུངས་ན། དེ་ངག་རྫོགས་ཚར་ནས། ངག་རྫོགས་པ་ཟེར་ན་ད། སྔ་རྒོལ་གྱི་སྒྲུབ་བྱེད་བྱེད་ཡས་ཀྱི་ཨ་ནི་སྐད་ཆ་འདྲ་པོ་དེ་སྐད་ཆའི་གཏམ་འདྲ་པོ་དེ་ཆ་ཚང་ཆ་ཚང་ཞིག་རྫོགས་ཚར་ནས་ཆ་ཚང་བཤད་ཚར་བའི་མཇུག་ཏུ་ཡང་བསྐྱར་ལྷན་པ་རྒྱབ་ཀྱི་ཡོད་ན། དེ་ནི་དངོས་གནས་དྲང་གནས་མ་ངེས་ཟེར་དུས་ད་མ་ངེས་མ་ངེས་ཟེར་དུས་དེ་ནི་ད་འདི་ད་ལྟ་ལྷན་པ་རྒྱག་ཡས་དེ་དེ་ནི། ཚར་གཅོད་གནས་རེད་དེ་ཡོད་རེད། ཚར་གཅོད་གནས་ལ་སྔ་རྒོལ་ཚར་གཅོད་དང་ཕྱི་རྒོལ་གཉིས་ནས་ནི་སྔ་རྒོལ་ཚར་གཅོད་གནས་རེད། སྔ་རྒོལ་ཚར་གཅོད་གནས་ན་ནི་ཨ་ནི་མ་ངེས་སུ་སྒྲུབ་བྱེད་ཁྱབ་པ་མེད་པ་དང་བརྗོད་པ་ཡིན་ཙང་ཨ་ནི་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ནང་ལ་འདུས་སོང་བ་རེད་ཟེར་བ་རེད། ད་མ་རྫོགས་ཟེར་དུས་གལ་སྲིད་ཁོ་ད་སྔ་རྒོལ་དེ་གའི་གཏན་ཚིགས་བཤད་པའི་སྐབས་ལ་གཏན་ཚིགས་དེར་ད་དེ་ནི་གཏན་ཚིགས་དེ་ལ་ད་གཏན་ཚིགས་དེ་ལ་ཁོ་སྐད་ཆ་གཏན་ཚིགས་ལ་ལྷན་པ་བརྒྱབ་པའི་ད་གཏན་ཚིགས་ལ་གཏན་ཚིགས་དེ་གསལ་དུ་གསལ་དུ་གསལ་བཏང་དགོས་རེད་བ། གཏན་ཚིགས་དེ་གཅིག་བཞག་སྒྲུབ་བྱེད་བཞག་སྒྲུབ་བྱེད་དེ་དོན་དག་ཡང་གསལ་དུ་བཏང་དེ་ནས་གསལ་དུ་བཏང་ཚེ་དེ་ནི་ཁོ་ངག་མ་རྫོགས་སོང་སྐད་ཆ་འདྲ་བོ་དེ་ད་འཕྲོ་རྩ་ནས་ཆ་ཚང་བཤད་པའི་གོ་སྐབས་འདྲ་བ་དེ་ཁོ་གཏན་ཚིགས་ཀྱི་ད་སྒྲུབ་བྱེད་བཤད་པའི་སྐབས་ཀྱི་སྒྲུབ་བྱེད་སྐད་ཆའི་འཕྲོ་འདྲ་བོ་ཆ་ཚང་རྩ་ནས་བཤད་མ་བཅུག་པ། བཤད་མ་བཅུག་པར་གོ་སྐབས་རྩ་ནས་མ་སྤྲད་བཞག་གོ་སྐབས་རྩ་ནས་མ་སྤྲད་པ་འདྲ་བོ་ཡིན་ན་ནི་དེ་དངོས་གནས་དྲང་གནས་ཚར་གཅོད་གནས་མ་རེད་ཟེར་བ་རེད། ཁོ་ཆ་ཚང་སྐད་ཆ་ཆ་ཚང་བཤད་རག་ཡོད་མ་རེད། ད་དེ་འདི་འདྲའི་འདྲ་བོ་བྱས་ནས་གཏན་ཚིགས་ཞེན་པ་ངག་རྫོགས་ན་ཟེར་དུས་ད་གཏན་ཚིགས་ཞེན་པ་ཟེར་ད་འདི་ཞུས་པ་ནང་བཞིན་རེད། གཏན་ཚིགས་ཞེན་པའི་ཚར་གཅོད་ཀྱི་གནས་ཟེར་དུས་ད་སྒྲུབ་བྱེད་ལ་ལྷན་པ་ཡང་ནས་ཡང་དུ་རྒྱབ་ཤེས་པ་རེད། སྒྲུབ་བྱེད་ལ་ལྷན་པ་དང་པོ་སྒྲུབ་བྱེད་ཀྱི་བཞག་ད་དེ་ལ་ལྷན་པ་ཡང་ནས་ཡང་དུ་ཡང་དུ་རྒྱབ་ཤེས་པའི་ད་ལས་ཀ་བྱེད་སྟངས་དེ་ལ་ཨ་ནི་ཚར་གཅོད་གནས་གཏན་ཚིགས་ཞེན་པའི་ཚར་གཅོད་གནས་ཟེར་གྱི་རེད་ཟེར་བ་རེད། ད་ཁོས་ལྷན་པ་རྒྱབ་སྟངས་འདྲ་པོ་དེ་ངག་རྫོགས་ཟེར་དུས། སྒྲུབ་བྱེད་ཆ་ཚང་ཅིག་བཤད་པའི་སྐད་ཆའི་གཏམ་འདྲ་པོ་དེ་ཆ་ཚང་རྫོགས་ཚར་བའི་མཇུག་ཏུ་ཨ་ནི་གཞི་ནས་ཡང་ལྷན་པ་རྒྱབ་ཀྱི་ཡོད་ན་ད་དངོས་གནས་དྲང་གནས་མ་ངེས་ཟེར། ད་འདི་ཨ་ནི་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ནང་ལ་བསྡུས་འགྲོ་གི་རེད། ཚར་གཅོད་གནས་རེད་ཟེར་བ་རེད། མ་རྫོགས་ཟེར་དུས་ཁོ་དེ་སྒྲུབ་བྱེད་བཞག་པའི་སྐབས་ཀྱི་སྐད་ཆའི་འཕྲོ་འདྲ་པོ་དེ་རྩ་ནས་བཤད་ལོང་མེད་པ་བཤད་ལོང་མེད་པའམ་བཤད་རྩ་ནས་མ་བཅུག་པའི་ཐོག་ནས་མ་བཅུག་པར་བྱས་ནས་འདི་བར་ལ་ཕྱི་རྒོལ་ཚང་སོང་། ད་འདི་སྔ་རྒོལ་ངའི་སྐད་ཆ་འཕྲོ་འདི་ད་འདི་རྫོགས་མ་སོང་བཤད་ཀྱི་ཡིན་ལབ་དུས་འོ་ཁྱོད་ཚར་གཅོད་གནས་ལབ་བསྡད་པས་ན་དེ་འདྲ་ལ་ཚར་གཅོད་གནས་ཟེར་གྱི་མ་རེད་ཟེར་བ་རེད། འོ་འདི་བྱས། ད་དེ་ནས་དོན་ཞེན་པའི་ཚར་གཅོད་གནས་ཟེར་ཏེ་དོན་ཞེན་པའི་ཚར་གཅོད་གནས་ཟེར་དུས། དོན་ཞེན་པའི་ཚར་གཅོད་གནས་ཟེར་འདི་རེད། སྔ་རྒོལ་དང་ཕྱི་རྒོལ་གཉིས་རྩོད་པ་རྒྱག་པའི་སྐབས་སུ། དཔེར་ན་སྔ་རྒོལ་དང་ཕྱི་རྒོལ་གཉིས་པོ་དེ་སྒྲ་མི་རྟག་སྒྲ་རྟག་མི་རྟག་སྐོར་ལ་རྩོད་པ་རྒྱག་པའི་སྐབས་སུ། སྐབས་ཀྱི་རྩོད་པ་དང་འབྲེལ་བ་རྩ་ནས་མེད་ཀྱོག་ཨ་ནི། ད་གཏན་ཚིགས་བྱས་པ་དེ་གིས་དེ་ནི། ཞིང་དང་རྐྱེན་དེ་ཚོ་སྐོར་བཤད་བསྡད་པ་ཡིན་ན་ཟེར་བ་རེད། ད་དེ་ལ་དོན་ཞེན་པའི་ཚར་གཅོད་གནས་ཟེར་གྱི་རེད་ཟེར། ཞིང་དང་རྐྱེན་ཟེར་ན་ཞིང་ཟེར་ན་ང་ཚོ་དཔེར་ན། ད་རྒྱ་གར་གྱི་སྐད་ཆ་རེད་བ། ཞིང་ཟེར་ན། དེ་ནི་ང་རང་ཚོ་མིང་གཞི་འདྲ་བོ་ཡོད། ཀ་ལྟ་བུའི་མིང་གཞི་ཡི་གེ་ཞིག་འདྲ་བོ། རྐྱེན་ཟེར་ན་ད་སྔོན་འཇུག་དང་རྗེས་འཇུག་ལྟ་བུ་རེད་བ། བྱས་ཙང་ད་ཡིན་དུས། ད་དཔེར་ན་སྒྲ་རྟག་དང་མི་རྟག་ད་སྒྲ་རྟག་དང་མི་རྟག་སྔ་རྒོལ་ཕྱི་རྒོལ་གཉིས་སྒྲ་རྟག་མི་རྟག་རྩོད་པ་རྒྱག་པའི་སྐབས་ལ། གཏན་ཚིགས་བྱས་པ་དེ་གི་དེ་ནི་མིང་གཞི་ག་རེ་རེད་འདུག་གཏན་ཚིགས་བྱས་པ་དེ་ལ་ ཨ་ནི་སྔོན་འཇུག་བསྡུ་བས་རྗེས་འཇུག་བསྡུ་བས་དེ་འདྲའི་སྐད་ཆ་འདྲ་སྐབས་དོན་དང་འབྲེལ་བ་མེད་པ་དེར་བཤད་བསྡད་པ་ཡིན་ན་དེ་འདྲ་ལ་དོན་གཞན་པའི་ཚར་གཅད་མེད་ཟེར་གྱི་རེད་ཟེར་བ་རེད། ད་དོན་གཞན་པའི་ཚར་གཅད་མེད་ཟེར་ན་དཔེར་ན་ད་སྔ་རྒོལ་དང་ཕྱི་རྒོལ་གཉིས་སྒྲ་རྟག་མི་རྟག་ལ་རྩོད་པ་བརྒྱབ་པའི་སྐབས་སུ། སྐབས་ཀྱི་རྩོད་པ་དང་འབྲེལ་བ་རྩ་ནས་མེད་པའི་སྐད་ཆ། ཕན་མ་ཐོགས་པའི་སྐད་ཆ། དེ་ནི་གཏན་ཚིགས་བྱས་པ་དེ་གིས་ད། གཏན་ཚིགས་བྱས་པ་དེ་གི་མིང་གཞིའི་ཡི་གེ་དེ་ག་རེ་རེད་དོ། གཏན་ཚིགས་བྱས་པ་འདི་ལ་དེ་སྔོན་འཇུག་རྗེས་འཇུག་འདྲ་འདུག་གས། དེ་ཡ་བཏགས་ར་བཏགས་འདྲ་གས་འདུག་གས་ཟེར་འདིའི་སྐད་ཆ་འདྲ་བོ་ཅིག་བཤད་བསྡད་པ་ཡིན་ན་དོན་གཞན་པའི་ཚར་གཅད་མེད་རེད་ཟེར་བ་ད། རེད་ཟེར་བ། དོན་གཞན་པའི་ཚར་གཅད་མེད་ཡིན་ཟེར་བ་ཁོ་ཚོས། ད་འདི་ཡིན་དུས་ཨ་ནི། ད་ཚར་གཅད་22ནང་ནས་གྲངས་ཀ་ཅིག་རྒྱག་དགོས་རེད་ལ། ཨ་ནི་ཆོས་ཀྱི་གྲགས་པའི་དཔྱད་ནང་ལ་མེད་མདོག་མདོག་བཤད་ཀྱི་ཡོད་རེད། ད་དེ་དུས་ཨ་ནི་ཆོས་ཀྱི་གྲགས་པས་ལན་སྤྲད་པ་རེད། རྒོལ་བས་མ་ངེས་ཚར་གཅད་ཕྱིར། རྒོལ་བས་མ་ངེས་ཚར་གཅད་ཟེར། རྒོལ་བ་མ་ངེས་ཟེར་དུས། ད་རྒོལ་བས་མ་ངེས་ཟེར་དུས་ག་ལ། གལ་སྲིད་སྐད་ཆ་ཆོ་མི་ཆོ་དེ་རྒོལ་བ་མ་ངེས་ཟེར་འདི་རེད། ད་ལྟ་རྩོད་པ་བརྒྱབ་པའི་སྐབས་སུ། སྐབས་དོན་དང་འབྲེལ་བ་མེད་པའི་སྐད་ཆ། དཔེར་ན་གཏན་ཚིགས་བྱས་པ་དེ་གི་མིང་གཞིའི་ཡི་གེ་འདི་རེད་འདུག་སྔོན་འཇུག་འདི་རེད་འདུག་རྗེས་འཇུག་འདི་རེད་འདུག་དེ་ལ་ཡ་བཏགས་འདི་ལྟ་བུ་འདུག་ཟེར་ཆོ་མེད་ཆོའི་སྐད་ཆ་དེ་འདྲའི། སྔ་རྒོལ་གྱིས་བཤད་བསྡད་པ་ཡིན་ན་སྔ་རྒོལ་གྱི་སྒྲུབ་བྱེད་མ་ཡིན་པ་བརྗོད་པ་ཡིན་དུས་སྔ་རྒོལ་ཚར་གཅད་ཀྱི་གནས་རེད་ཟེར་གོ་རེད། ད། གལ་སྲིད་དེ་སྐད་ཆ་འདི་ཆོ་མི་ཆོ་ད་ལྟའི་སྐད་ཆ་ཆོ་མི་ཆོ་དེ་ཚོ་ཨ་ནི་སྐབས་དོན་དང་འབྲེལ་བ་མེད་པའི་སྐད་ཆ་དེ་ཚོ་ཕྱི་རྒོལ་གྱིས་བཤད་པ་ཡིན་ན་ཨ་ནི། སྐྱོན་མ་ཡིན་པ་བརྗོད་པའི་སྒོ་ནས་ཕྱི་རྒོལ་གྱིས་ད་སྐྱོན་མ་ཡིན་པ་ཟེར་ན་སྐྱོན་མ་ཡིན་པ་བརྗོད་པའི་སྒོ་ནས་ཟེར་དུས་ག་ན། སྐྱོན་མ་ཡིན་པ་དེ་འདྲའི་སྐབས་ཐོག་གི་སྐྱོན་བརྗོད་རྩ་ནས་མ་ཡིན་མཁན་དེ་འདྲའི་བརྗོད་པའི་སྒོ་ནས་ཕྱི་རྒོལ་ཚར་གཅད་ཀྱི་གནས་ཆགས་སོང་བ་རེད་ཟེར་བ་རེད། དེ་ལས་གཞན་པའི་ཟེར་དུས་ད་དེ་ལས་གཞན་པའི་ཨ་ནི་དེ་ལས་གཞན་པའི་ཟེར་ད་ཡང་ན་སྔ་རྒོལ་ད་ལྟ་སྐད་ཅིག་ད་ལྟ་དོན་གཞན་པའི་ཚར་གཅད་གནས་ཟེར་རེད། ཡང་ན་སྔ་རྒོལ་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ཚར་གཅད་གནས་རེད། ཡང་ན་ཕྱི་རྒོལ་སྐྱོན་མིན་པ་བརྗོད་པའི་ཚར་གཅད་གནས་རེད་མ་གཏོགས་ཏེ་དེ་གཉིས་ལས་ལོགས་སུ་གྱུར་པའི་ཚར་གཅད་གནས་ཁྱོད་རང་ལབ་ཡ་དེ་དོན་གཞན་པའི་ཚར་གཅད་གནས་ཟེར་ཡོད་མ་རེད་ཟེར་བ་རེད། དེ་ནས་དོན་མེད་པའི་ཚར་གཅད་གནས་ཟེར། དོན་མེད་པའི་ཚར་གཅད་གནས་ཟེར་འདི་ཡི་ད། དགོས་པ་མེད་པ་ལ། ད་ཡང་དེ་འདྲ་ཞིག་དོན་མེད་པའི་ཚར་གཅད་གནས་ཟེར་ན། སྐབས་ཐོག་གི་དམ་བཅའ་དེ་གི་སྒྲུབ་བྱེད་ལ། འབྲེལ་བ་རྩ་ནས་མེད་པའི་འདི་ཡི་གེ་རིང་པོ་འདི་ཡི་གེ་ཐུང་ཐུང་། ལ་སོགས་པའི་གོ་རིམ་འདྲ་བོ་ཅིག་བཤད་བསྡད་པ་ཡིན་ན། ད་འདི་ཨ་ནི་དོན་མེད་པའི་ཚར་གཅད་གནས་ཟེར་གྱི་རེད་ཟེར་བ་རེད། དོན་མེད་པའི་ཚར་གཅད་གནས་ཟེར་འདི་ཟེར་གྱི་འདུག་བ། ད་སྔ་རྒོལ་དང་ཕྱི་རྒོལ་གཉིས་པོ་དེ་རྩོད་པ་བརྒྱབ་པའི་སྐབས་སུ་ད་དམ་བཅའ་བཞག་གི་རེད་བ། དེ་ནང་ནས་ད་གཙོ་ཆེ་ཤོས་སྔ་རྒོལ་གྱི་དམ་བཅའ་བཞག་གི་རེད། སྔ་རྒོལ་གྱི་དམ་བཅའ་བཞག་པའི་སྐབས་སུ་ཨ་ནི། སྒྲུབ་བྱེད་བཀོད་པ་ད་སྔ་རྒོལ་དམ་བཅའ་བཞག་དུས་སྒྲུབ་བྱེད་ཀྱི་བཀོད་ཀྱི་རེད་བ། སྒྲུབ་བྱེད་བཀོད་ཡོང་དུས་སྐོར་ལ་འབྲེལ་བ་རྩ་ནས་མེད་ཀྱོག་ཡི་གེ་རིང་ཐུང་ལྟ་བུ། ཡི་གེ་ལྕི་ཡང་ལྟ་བུ། ཡི་གེ་སྲབ་མཐུག་ལྟ་བུའི་གོ་རིམ་བཤད་བཞག་པ་ཡིན་ན་ད་འདི་འདྲ་དེ་དོན་མེད་པའི་ཚར་གཅད་གནས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ཚོས་དེ་འདི་ལ་ཆོས་ཀྱི་གྲགས་པས་གསུངས་དུས་ག་ལ་ད་དོན་མེད་པའི་ཚར་གཅད་གནས་ཟེར་མཁན་དེ་གོང་དུ་བཤད་པའི་སྔ་རྒོལ་གྱི་ཚར་གཅད་གཉིས་ཕྱི་རྒོལ་ཚར་གཅད་གཉིས་དེའི་ནང་ལ་མ་འདུས་པའི་ཟུར་པ་ཅིག་མ་རེད་ཟེར་བ་རེད། འོ་ན་གོང་དུ་བཤད་པ་བཞི་ནང་ལ་ག་གི་ནང་འདུས་ཀྱི་རེད་ཟེར་ན་དེ་སྔ་རྒོལ་ཚར་ད་ལྟ་དོན་མེད་པའི་ཚར་གཅད་གནས་ཟེར་མཁན་དེ། སྔ་རྒོལ་ཚར་གཅད་གནས་ལ་འདུས་ཀྱི་རེད་ཟེར་བ་རེད། སྔ་རྒོལ་ཚར་གཅད་ལ་གཉིས་ཡོད་པའི་ནང་ནས་སྒྲུབ་པ་ཡི་ཡན་ལག་མིན་པ་བརྗོད་པ་ཟེར་དུས། སྒྲུབ་པ་ཡི་ཡན་ལག་མིན་པ་བརྗོད་པ་ཟེར་ན་སྒྲུབ་བྱེད་མ་ཡིན་པ་བརྗོད་པའི་ཚར་གཅད་གནས་ནང་ལ་འདུས་འགྲོ་གི་རེད། སྒྲུབ་བྱེད་མ་ཡིན་པ་བརྗོད་པའི་ཚར་གཅད་གནས་ལས་གཞན་དུ་གྱུར་པའི་ད་ལྟ་དོན་གཞན་པའི་དོན་མེད་པའི་ཚར་གཅད་གནས་ཟེར་མཁན་དེ་ཡོད་མ་རེད་ཟེར་བ་རེད། ད་དེ་ནས་དོན་མི་ཤེས་པའི་ཚར་གཅད་གནས་ཟེར། དོན་མི་ཤེས་པ་དོན་མེད་སྒྲ། སྒྲུབ་པའི་ཡན་ལག་མིན་པར་སྡུད། དོན་ལྡན་བརྗོད་ཕྱིར་ཕྱི་རྒོལ་གྱིས། མ་རྟོགས་རྒོལ་བ་ཚར་གཅད་མིན་ཞེས་པ་སྟེ་ཟེར། ད་དོན་མི་ཤེས་པའི་ཚར་གཅད་གནས་ཟེར་ཏེ། ཨ་ནི། སྔ་རྒོལ་གྱིས་ཕྱི་རྒོལ་ལ་ལན་གསུམ་གྱི་བར་དུ། སྔ་རྒོལ་གྱིས་ཕྱི་རྒོལ་ལ་ཚར་དང་པོ་བརྗོད། ཚར་གཉིས་པ་བརྗོད། ཚར་གསུམ་པ་བརྗོད་ནས་ཨ་ནི་ཕྱི་རྒོལ་གྱིས་གོ་མ་ཐུབ་པ་ཡིན་ན་ད་ཕྱི་རྒོལ་ཚར་གཅད་གནས་རེད་ཟེར་བར་ཁོ་ཚོས། ད་ཟེར་བ་དོན་མི་ཤེས་པའི་ཚར་གཅད་གནས་ཟེར་ན། སྔ་རྒོལ་གྱིས་ཚར་དང་པོ་བརྗོད། དེ་ནས་ཡང་ཚར་གཉིས་པ་བརྗོད། དེ་ནས་ཚར་གསུམ་པ་བརྗོད། ཚར་གསུམ་པ་བརྗོད་ན་ཡང་ཕྱི་རྒོལ་གྱིས་དོན་དག་འདྲ་བོ་དེ་མ་ཤེས་པ་ཡིན་ན་ད་འདི་དོན་མི་ཤེས་པའི་ཚར་གཅད་གནས་ཟེར་གྱི་རེད་ཟེར་བར་ཕྱི་རྒོལ། ད་འདི་དེ་རེད་བ། དེ་འདི་ཆོས་ཀྱི་གྲགས་པས་གསུངས་འདུག་ཁྱེད་རང་གིས་དོན་མི་ཤེས་པའི་ཚར་གཅད་གནས་ཟེར་མཁན་དེ་ཡང་ཚར་གཅད་གནས་ཟུར་པ་གང་ཡང་མ་རེད་ཟེར་གོ་རེད། ཨ་ནི་སྔར་བཤད་པའི་གཉིས་པོ་ནང་ལ་འདུས་འགྲོ་གི་རེད་ཟེར་གོ་རེད། དོན་མེད་སྒྲ། ད་ཁྱེད་རང་གིས་ད་ལྟ་དེ། དོན་མེད་པའི་སྒྲ་ཟེར། དོན་མེད་པའི་སྒྲ་ཟེར་དུས་ག་ལ། དེ་ནས་དོན་མེད་པའི་སྒྲ་ཟེར་ནས། ད་དེ་འདྲའི་འདྲ་པོ་ཅིག་ཕྱི་རྒོལ་གྱིས་སྔ་རྒོལ་གྱིས་ལན་གསུམ་གྱི་བར་དུ་བརྗོད་པ་ཡིན་ན་ཕྱི་རྒོལ་གྱིས་ཨ་ནི་མ་གོ་བ་ཅིག་གོ་སྐབས་ཅིག་སྔ་རྒོལ་གྱིས་ལན་གསུམ་གྱི་བར་དུ་བརྗོད་པ་ཡིན་ན་ཡང་ཕྱི་རྒོལ་གྱིས་མ་གོ་བ་ཅིག་ཡོང་སྲིད་ཀྱི་རེད་ཟེར་གོ་རེད། དཔེར་ན་དོན་མེད་སྒྲ། དོན་མེད་སྒྲ་ཟེར་དུས་ག་ལ་དོན་མེད་སྒྲ། ཅིག་ཀླ་ཀློའི་སྐད་ཀྱི་ཐོག་ནས་ལན་གསུམ་གྱི་བར་བརྗོད་ལྟ་བུ། ཡང་ན་ཕྱི་རྒོལ་དེ་རྩ་བ་ནས་ཧ་མ་གོ་བའི་སྐད། ཕྱི་རྒོལ་གྱི་སྐད་དང་རྩ་ནས་མ་མཐུན་པའི་སྐད་ཀྱི་སྒོ་ནས་ལན་གསུམ་དུ་བརྗོད་པ་ལྟ་བུ། ཡང་ན་ཨ་ནི་མགྱོགས་པོ་ཞེ་པོ་ཅིག་མགྱོགས་པོ་ཞེ་པོ་ཅིག་ལན་གསུམ་གྱི་བར་དུ་བརྗོད་པ་ལྟ་བུ། ཡང་ན་གསལ་པོ་རྩ་ནས་མེད་པའི་ལན་གསུམ་གྱི་བར་དུ་བརྗོད་པ་ལྟ་བུ། ཡང་ན་ཁ་ཤས་ཆད་ཁ་ཤས་ལྷག་མགོ་སྐོར་བཏང་ཡ་ཆེད་དུ་ཁ་ཤས་པ་ར་པ་ར་དུ་གློད་བྱས་ཁ་ཤས་ཐལ་བ་བླུགས་ནས། དཔེར་ན་སྒྲ་གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ལབ་ཡས་ཡིན་པ་ལ། གང་བྱས་ན་ཟེར་ཏེ་བྱས་ན་ཟེར་གཡུག་བཞག་དེ་ནས་གང་དེ་ནས་མི་རྟག་པས་ཁྱབ། བུམ་པ་བུམ་པ་རྟག་པ་རྟག་པ་བྱས་པས་ཁྱབ། སྒྲ་ཡང་ཡིན་ནོ་ཟེར་འདི་འདྲ་བ་དེ་འདྲའི་ཁ་ཤས་ཁ་ཤས་ཆད་ཀྱི་ཆད་ཁ་ཤས་ཀྱིས་ཐལ་བ་ལབ་གི་ལབ་གི་བྱས་ནས་ཨ་ནི་ལན་གསུམ་གྱི་བར་དུ་བརྗོད་ནས་ཨ་ནི་ཕྱིར་རྒོལ་གྱིས་མ་གོ་བ་ཡིན་ན། ད་དེ་དུས་ག་ལ་ཨ་ནི་དོན་མི་ཤེས་པའི་ཚར་གཅད་གནས་ཟེར་མཁན་དེ། དེ་ནས་འདི་རེད་ཟེར་བ་རེད། ག་སོ་རེད། ཚར་གཅད་གནས་ཟུར་པ་གས་མ་རེད། སྔ་རྒོལ་ཚར་གཅད་གནས་རེད། སྔ་རྒོལ་ཚར་གཅད་གནས་ལ་གཉིས་ཡོད་པའི་ནང་ནས་ཨ་ནི་སྒྲུབ་པའི་ཡན་ལག་མིན་པར་བསྡུས་ཟེར། སྒྲུབ་བྱེད་མ་ཡིན་པར་བརྗོད་པའི་ཚར་གཅད་གནས་ལ་བསྡུས་སོང་བ་རེད་ཟེར་བ་རེད། དོན་ལྡན་གསུམ་བརྗོད་ཕྱིར་རྒོལ་གྱིས་མ་རྟོགས་རྒོལ་བ་ཚར་གཅད་མིན་ཟེར། གལ་སྲིད་དངོས་གནས་དྲང་གནས་དོན་དང་ལྡན་པ། དོན་དང་ལྡན་པ། སྒྲ་དོན་དང་ལྡན་པ། ད་དངོས་གནས་དྲང་གནས་སྒྲ་དེ་དཔེར་ན་ད་ག་སོ་རེད། སྔ་རྒོལ་ཁོ་རང་གིས་མཐོང་བའི་རྟགས་ཀྱི་ཚུལ་གསུམ་ཕྱིར་རྒོལ་ལ་སྒྲ་རྒྱུན་མེད་པར་གསལ་པོ་ཞེ་པོ་ཅིག་ལན་གསུམ་གྱི་བར་དུ་བརྗོད་པ་ཡིན་ན་ཡང་ཨ་ནི་ཕྱིར་རྒོལ་གྱིས་དེ་ནི་ཁོས་གང་ལབ་པའི་དོན་དག་དེ་མ་རྟོགས་ན་དེ་ནི་སྔ་རྒོལ་ཚར་གཅད་ཀྱི་གནས་མ་རེད་ཟེར་བ་རེད། དེ་མ་གཏོགས་ཏེ་ལན་གསུམ་གྱི་བར་དུ་བརྗོད་པ་ཡིན་ན་ཡང་ཟེར་ལབ་སྟངས་འདྲ་པོ་དེ་ངས་ལན་གསུམ་བར་དུ་བརྗོད་པས་ཁྱོད་གོ་མ་སོང་ད་ད་ཁྱོད་རང་ཕམ་ཚར་བ་རེད་ལབ་ན། དེ་འདྲའི་ལན་གསུམ་གྱི་བར་དུ་བརྗོད་ན་ཡང་ཕྱིར་རྒོལ་གྱིས་མ་གོ་ན་ཨ་ནི་དེ་འདྲའི་དེ་ད་ག་སོ་རེད། དོན་མི་ཤེས་པ་ཚར་གཅད་གནས་ཟེར་ནས་ཕྱིར་རྒོལ་གྱི་སྟེང་དུ་བབ་ཀྱི་རེད་ཟེར་ཏེ་འགྲིག་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ལན་གསུམ་གྱི་བར་དུ་བརྗོད་སྟངས་འདྲ་པོ་དེ་ཀླ་ཀློའི་སྐད་ཀྱི་ཐོག་ནས་ལན་གསུམ་གྱི་བར་དུ་བརྗོད་པ་ལྟ་བུ། ཡང་ན་ཕྱིར་རྒོལ་གྱིས་མ་གོ་བའི་སྐད་གཞན་གྱི་ཐོག་ནས་བརྗོད་པ་ལྟ་བུ། ཡང་ན་གསལ་པོ་མེད་པ་ལྟ་བུ། ཡང་ན་མྱུར་དྲགས་པ་ལྟ་བུ། ཡང་ན་ཆད་ལྷག་ལ་སོགས་པའི་གི་སྒྲ་ཡི་སྐྱོན་ཡོད་པའི་ཐོག་ནས་བརྗོད་བཞག་པ་བརྗོད་ནས་ལན་གསུམ་གྱིས་མ་གོ་ན་ཨ་ནི་ཚར་གཅད་གནས་ཟེར་ཏེ་དངོས་གནས་དེ་ཚར་གཅད་གནས་གཉིས་ནང་ལ་བསྡུས་འགྲོ་གི་རེད། ག་རེ་ཟེར་ན་སྒྲུབ་པའི་ཡན་ལག་མིན་པ་བརྗོད་པའི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། གལ་སྲིད་ཀྱི་ད་ད་ལྟ་དོན་ལྡན་ཟེར་དོན་དང་ལྡན་པའི་སྒྲ། དོན་དང་ལྡན་པའི་སྒྲ་ཟེར་ད་སྔ་རྒོལ་གྱིས་མཐོང་བའི་རྟགས་ཀྱི་ཚུལ་གསུམ་ལྟ་བུ་དེ། སྒྲ་རྒྱུན་མེད་པར་གསལ་པོ་ཞེ་པོ་ཅིག་ལན་གསུམ་གྱི་བར་དུ་ཕྱིར་རྒོལ་བརྗོད་ན་ཡང་ཕྱིར་རྒོལ་གྱིས་མ་རྟོགས་ན་ཨ་ནི་སྔ་རྒོལ་ཚར་གཅད་གནས་གང་ཡང་ཡོད་མ་རེད་ཟེར་བ་རེད། འོ་དེ་འདྲའི་ཆེད་དུ་ད་ལྟ་འདིར་མ་ཚར་གཅད་གནས་ཁ་ཤས་འགྲོ་གི་འདུག་བ། ད་དམ་བཅའ་བསལ་བ་ཟེར་དུས་ག་ལ་དམ་བཅའ་དེ་བློས་བཏང་པའི་ཚར་གཅད་གནས། གཏན་ཚིགས་ཞེན་པ་ཟེར་དུས་ཨ་ནི་གཏན་ཚིགས་ལ་ལྷན་པ་རྒྱག་གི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 ་བྱས་པའི་ཚར་གཅད་ཀྱི་གནས། དོན་གཞན་པའི་ཚར་གཅད་གནས་ཟེར་དུས་སྐབས་ཐོག་དང་འབྲེལ་བ་མེད་པའི་སྐབས་ཐོག་དང་འབྲེལ་བ་མེད་པའི་སྐབས་ཀྱི་རྩོད་པ་དང་འབྲེལ་བ་མེད་པའི་སྐད་ཆ་དེ་ནི་ཞིང་དང་རྐྱེན་ལ་སོགས་པའི་བཤད་པ་ལྟ་བུ་དེ་འདྲ་ཚར་གཅད་གནས། ཨ་ནི་དོན་མེད་པའི་ཚར་གཅད་གནས་ཟེར་དུས་ག་ལ་དམ་བཅའ་གི་སྒྲུབ་བྱེད་ལ་ཡི་གེ་རིང་ཐུང་གི་གོ་རིམ་སྟོན་པ་ལྟ་བུ། ཡི་གེ་དེ་ནི་སྲབ་མཐུག་གི་གོ་རིམ་སྟོན་པ་ལྟ་བུ་ད་དེ་འདྲ་ལ་ཟེར་གྱི་རེད་ཟེར་བ་རེད། ད་ཨ་ནི་དོན་མི་ཤེས་པ་ཟེར་དུས་ག་ལ་ཨ་ནི་ལན་གསུམ་གྱི་བར་སྔ་རྒོལ་གྱིས་ཕྱིར་རྒོལ་ལ་ལན་གསུམ་གྱི་བར་དུ་བརྗོད་ན་ཡང་ཕྱིར་རྒོལ་གྱིས་དོན་མི་ཤེས་ན་དེ་དོན་མི་ཤེས་པའི་ཚར་གཅད་གནས་ཆགས་ཀྱི་རེད་ཟེར་བཤད་པ་རེད། བྱས་ཙང་འདི་ཡིན་དུས་ད་གོ་ཡ་འདྲ་བོ་དེ་དམ་བཅའ་བསལ་བ་ཟེར་འདྲ་བོ། དེ་ནས་གཏན་ཚིགས་ཞེན་པ་ཟེར་འདྲ་བོ། དོན་གཞན་པའི་ཚར་གཅད་དེ་ཚོ་ག་ལ་གང་འཚམ་འདྲ་བོ་ཅིག་གོ་བ་རེ་ལེན་སོང་ན་ཨ་ནི་དེ་ཚོ་ལས་སླ་པོ་རེད།